ང་ཚོ་དཔལ་ནཱ་ལེནྡྲའི་དགེ་ལས་ཚོགས་པའི་ཚོགས་གཙོ་མཆོག་གིས་དབུས་པའི་ཚོགས་མི་ཚང་མ་ལོག་ལ། ཨ་ནི་རང་རང་གི་བཞུགས་གནས་ཀྱི་དུས་ཚོད་དང་བསྟུན་པའི་སྔ་དགོང་ཉིན་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་མདང་དགོང་2020ལོའི་ཕྱི་ཟླ་དང་པོའི་ཚེས་པ་9འི་དགོང་མོ་དེ་རེད། ད་མདང་དགོང་ཡན་ཆད་དེ་ང་ཚོ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ཨ་ནི་བྱུང་རབས་ལོ་རྒྱུས་དང་གསུང་གི་སྐོར་དེ་གའི་ཆ་ཚང་ཞིག་ངོ་སྤྲོད་ཞུས་ཟིན་པ་རེད། ད་དོན་གནད་ཁྲོད་ནས་དེར་མ་སྡེ་ཚན་གཅིག་གཉིས་ཤིག་ངོ་སྤྲོད་ཞུས་ཡོད་པའི་ནང་ལོགས་ནས་མདང་དགོང་ངོ་སྤྲོད་ཞུ་ཡ་དེ། དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་རྣམ་ཐར་ངོ་སྤྲོད་ཞུས་པའི་སྐབས་ལ་པཎ་གྲུབ་སོ་སོ་སོའི་ཨ་ནི་སྐུ་ཡི་ཆ་ལུགས་དང་སྐུ་ཡི་རྣམ་པ་ག་འདྲ་ཡོད་མེད་ངོ་སྤྲོད་ཞུས་པ་རེད། དེའི་སྐབས་ལ་ཨ་ནི་འགའ་ཤས་ལ་ཡང་པཎ་ཞྭ་ཡོད་པ་དང་མེད་པ། ཨ་ནི་པཎ་ཞྭ་ཡོད་པ་དེ་ཚོའི་པཎ་ཞྭ་ལ་ཡང་ཨ་ནི་སྐེ་ཆིངས་གཉིས་ལྡན་དང་གསུམ་ལྡན་དང་སོགས་པ་དེ་འདྲའི་ཁྱད་པར་ལ་སོགས་པ་དེ་ཚོའི་མཚོན་དོན་སྐོར་རེ་རེ་བྱས་ནས་མདོར་བསྡུས་མདོར་བསྡུས་ཞུས་ཡོད་རེད། ད་སྤྱི་ཡོངས་ཀྱི་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ད་ལྟ་བཞེས་པའི་ཨ་ནི་པཎྜི་ཏའི་དབུ་ཞྭ་ཨ་ནི་པཎ་ཞྭའི་བྱུང་རབས་འཕེལ་རིམ་ག་འདྲ་ཡིན་མིན་དེའི་མཚོན་དོན་ག་རེ་ག་རེ་ཡིན་མིན་དེ་ཚོའི་སྐོར་དེ། མདང་དགོང་འདིར་མ་ཨ་ནི་ཞིབ་འཇུག་དང་སྦྲགས་ནས་ཨ་ནི་ཞིབ་ཕྲ་བྱས་ནས་ཟུར་དུ་ངོ་སྤྲོད་ཞུ་གི་ཡིན། ད་མདང་དགོང་ང་ཚོ་པཎ་ཞྭའི་སྐོར་ངོ་སྤྲོད་ཞུ་ཡ་དེའི་སྡེ་ཚན་དང་པོ་དེ་ལ་ཡང་ཨ་ནི་ད་ལྟ་པཎ་ཞྭ་ཟེར་ཡ་དེའི་གོ་དོན་ག་རེ་རེད། པཎ་ཞྭ་ལ་ཡང་དབྱེ་བ་ག་ཚོད་ཡོད་རེད། ཨ་ནི་པཎ་ཞྭ་དེ་ག་རེ་ག་རེ་མཚོན་གྱི་རེད། དེའི་མཚོན་དོན་ག་རེ་རེད། འོ་ད་དེའི་སྐོར་དེ་ད་ལྟ་སྡེ་ཚན་ཀ་པ་དང་པོ་དེ་ནང་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་ལ་དང་པོ་ང་ཚོ་པཎ་ཞྭ་ཟེར་ཡ་གི་དེའི་གོ་དོན་ཟེར་ན་མི་འདུག་མིང་གི་དོན་དག་འདྲ་པོ་དེ། ལེགས་སྦྱར་སྐད་ལ་པཎྜི་ཏ་ཟེར་ཡ་དེ་ང་ཚོ་བོད་སྐད་ལ་ཨ་ནི་ལྔ་རིག་པ་ཡང་ན་ལྔ་ཤེས་པ་ཟེར་གྱི་ཡོད་རེད། མདོར་བསྡུས་པ་ཡིན་ན་རིག་པའི་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཡོད་པ་ཡིན་ཙང་རིག་པའི་གནས་ལྔ་ལ་ཨ་ནི་བྱང་ཆུབ་པའི་མཁས་པ་ལ་ཡང་ཨ་ནི་ལེགས་སྦྱར་སྐད་ལ་པཎྜི་ཏ་ཟེར་དེ་གོ་གི་ཡོད་རེད། དེ་འདྲ་ཡིན་དུས་ད་རིག་གནས་ཆེ་བ་ལྔ་ལ་མཁས་པ་ཆགས་སོང་ན་པཎྜི་ཏ་ཆེན་པོ། རིག་གནས་ཆུང་བ་ལྔ་ལ་ཡང་མཁས་པ་ཆགས་སོང་ན་ཨ་ནི་པཎྜི་ཏ་ཆུང་ངུ་པཎ་ཆུང་པཎ་ཆེ་དང་པཎ་ཆུང་ཟེར། དེ་ནས་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཆར་ལ་བཅུ་ཕྲག་རིག་གནས་ལ་ཡང་ཨ་ནི་མཁས་པའི་ཕུལ་དུ་བྱུང་བ་དེ་ཚོ་ལ་ཡང་ཨ་ནི་མ་པཎྜི་ཏ་ཟེར་དེ་འདྲའི་གི་གང་ལྟར་མདོར་བསྡུས་པ་ཡིན་ན་བཅུ་ཕྲག་རིག་གནས་ལ་ཡང་ཨ་ནི་མཁས་པའི་ཕུལ་དུ་ཕྱིན་པ། འོ་ད་དེ་འདྲས་ཡིན་པའི་མཚོན་བྱེད་ཀྱི་དབུ་ཞྭ་ཡིན་པ་ཡིན་ཙང་དེ་ལ་ཡང་པཎ་ཞྭ་ཟེར་ཞུ་གི་ཡོད་རེད། ཡང་ན་པཎ་ཞྭ་ཟེར་ཡ་དེ་མཁས་པའི་དབུ་ཞྭ་ཡིན་པ་ཡིན་ཙང་ཨ་ནི་དེ་པཎ་ཞྭ་ཟེར་ཡ་དེ་མཚན་དེ་བཏགས་པ་དེ་འདྲས་གསུང་གི་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ཨ་ནི་ཨུ་ཏནྟ་པུ་རི་གཙུག་ལག་ཁང་དེ་མ་ཡིན་པའི་ང་ཚོ་སྟག་ཤི་ཤི་ལ་ལ་སོགས་པ། འོ་ད་གནའ་རབས་རྒྱ་གར་འཕགས་པའི་ཡུལ་གྱི་ང་ཚོ་ནང་པའི་གཙུག་ལག་སློབ་གཉེར་ཁང་ཆེན་པོ་དེ་ཚོའི་ནང་ལོགས་ལ་ཨ་ནི་བཅུ་ཕྲག་རིག་པའི་གཞུང་ལུགས་ལ་ཡང་ཨ་ནི་མཁྱེན་པ་ཕུལ་དུ་བྱུང་བ། མཁས་པའི་ཡང་རྩེར་སོན་པའི་ཨ་ནི་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་རེད། དེ་ནང་བཞིན་གྱི་པཎ་གྲུབ་17ལ་སོགས་པ། འོ་ད་དེ་ཚོའི་སྐུ་བརྙན་ཨ་ནི་འབུར་གཟུགས་ལ་བཞེངས་པ་དང་ལྡེབས་རིས་ལ་བྲིས་པ་དང་། དེ་ནང་བཞིན་གྱི་སྐུ་ཐང་ལ་བྲིས་བཞེངས་གནང་བ་ལ་སོགས་པ་དེ་ཚོའི་གནས་སྐབས་ལ་ཡང་ང་ཚོ་པཎ་གྲུབ་ཨ་ནི་དེ་དང་དེའི་པཎ་ཞྭ་ཁ་དོག་དམར་པོ་མནབས་པ་དེ་འདྲའི་གི་བྲིས་བཞེངས་གནང་སྲོལ་ཡོད་རེད། འོ་དེ་འདྲས་ཀྱི་པཎ་ཞྭ་དམར་པོ་མནབས་པ་དེ་ཚོའི་ཨ་ནི་བྲིས་བཞེངས་གནང་བའི་ཁྲོད་ནས་ང་ཚོ་ད་པཎ་གྲུབ་17གྱི་ནང་ལོགས་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་ད་དབུ་ལ་ཡ་གཙུག་ཏོར་དེ་ནང་བཞིན་གྱི་སྦྲུལ་གྱི་གདེངས་ཀ་བྲིས་བཞེངས་གནང་གི་ཡོད་རེད། དེ་གནང་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་དབུ་ལ་ཡ་ད་ལྟ་པཎ་ཞྭ་མནབས་མེད་པ་དེ་འདྲས་ད་བྲིས་པ་གཙོ་ཆེ་རེད། ཡང་པཎ་ཞྭ་མནབས་པ་དེ་འདྲས་ད་རེ་གཉིས་མཇལ་ཡོད་རེད། འདི་ནང་བཞིན་གྱི་ད་ང་ཚོ་ཐང་གའི་བྲིས་ཆ་འགའ་ཤས་ཀྱི་ནང་ལོགས་ལ་རྒྱན་དྲུག་མཆོག་གཉིས་ཀྱི་ནང་ལོགས་ནས་ཨ་ནི་མཆོག་གཉིས་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་རྣམ་པ་གཉིས་ཀྱིས་ཡང་དབུ་ཞྭ་མནབས་མེད་པ་དེ་འདྲའི་བྲིས་བཞེངས་གནང་ཡོད་རེད། ད་དེ་གསུམ་ཙམ་ཅིག་མ་གཏོགས་དེ་འཕྲོས་པཎ་གྲུབ་17གྱི་ནང་ལོགས་ནས་པཎ་གྲུབ་ཆ་ཚང་ལ་ཨ་ནི་དབུ་ཞྭ་ད་ལྟ་པཎ་ཞྭ་དམར་པོ་དེ་ཨ་ནི་རྩེ་རྣོ་པོ་ཡིན་པ། ཨ་ནི་ཞྭ་སྣ་ཡང་རིང་པོ་ཡིན་པ། འོ་ད་དེ་འདྲའི་ཤ་སྟག་མནབས་པ་ཅིག་ང་ཚོ་བྲིས་བཞེངས་གནང་སྲོལ་ཡོད་པ་ཅིག་དེ་རེད། ད་དེ་ནས་ནང་གསེས་གཉིས་པ་དེ་ལ་ཡང་ད་ལྟ་པཎ་ཞྭ་ཟེར་གྱི་གོ་དོན་དེ་ཞུས་པ་བྱས། ད་པཎ་ཞྭ་དེ་ལ་ཡང་དབྱེ་བ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན། པཎ་ཞྭ་ལ་དབྱེ་བ་ཕྱེ་བ་ཡིན་ན་པཎ་ཞྭའི་ད་ལྟ་ཞྭ་ལག་ཟེར་གྱི་རེད་པ། ང་ཚོ་གཡས་གཡོན་གཉིས་ལ་ཡོད་པའི། འོ་ད་དེའི་ཞྭ་ལག་རིང་ཐུང་ད་པཎ་ཞྭ་སྣ་རིང་པཎ་ཞྭ་སྣ་ཐུང་བྱས་བྱས་རིགས་གཉིས་ཡོད་རེད། དེ་ནང་བཞིན་གྱི་ཡང་པཎ་ཞྭ་ཁོ་རང་གི་རྩེ་མོ་རྣོ་པོ་ཡིན་པ་དང་རྩེ་མོ་ཟླུམ་པོ་ཅན་ཡིན་པ་སྣ་ཁ་གཉིས་ཡོད་པ་བྱས། ད་འདི་ནང་བཞིན་གྱི་པཎ་ཞྭ་ཁོ་རང་ལ་ཡང་སྐེ་ཆིངས་ཟེར་དུས་ང་ཚོ་ཐིག་སེར་པོ་དེ་གཅིག་ཡོད་པ་དང་གཉིས་ཡོད་པ་དང་གསུམ་ཡོད་པ་ལ་སོགས་པ་དེ་འདྲ་གི་རིགས་གསུམ་བཟོ་རྒྱུ་རེད། ད་གཙོ་ཆེ་བའི་དབང་དུ་བཏང་པ་ཡིན་ན་དེ་ལ་ཡང་ང་ཚོ་སྐེ་ཆིངས་ཟེར་བ་དང་སྐེ་ཆིངས་གཅིག་ཅན་དང་སྐེ་ཆིངས་གཉིས་ཅན་དང་སྐེ་ཆིངས་གསུམ་ལྡན་བྱས་རིགས་གསུམ་ཡོད་རེད། སྐེ་ཆིངས་དབང་དུ་བཏང་པ་ཡིན་ན། ཡང་འགའ་ཤས་ལ་སྐེ་ཆིངས་གཏན་ནས་མེད་པའི་ནི་པཎ་ཞྭ་དམར་པོ་ཁབ་གཙག་མ་གཏོགས་སྐེ་ཆིངས་མེད་པའི་རིགས་བྱས་དེ་འདྲ་གི་ཡང་སྐེ་ཆིངས་དབང་དུ་བཏང་པ་ཡིན་ན་རིགས་བཞི་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོ་ད་བྲིས་འབུར་གྱི་སྐུ་བརྙན་ དེ་འདྲས་བཞེངས་སྐྲུན་གནང་མཁན་གྱི་ད་ང་ཚོ་ལྷ་བྲིས་པ་ཡིན་ན་རེད། འཇིམ་བཟོ་ཡིན་ན་རེད། འོ་ད་དེ་ཚོའི་ཨ་ནི་ལག་རྩལ་བ་སོ་སོ་སོའི་ཡང་མཚོན་དོན་དང་ཨ་ནི་དགོངས་དོན་ཞིབ་ཕྲ་ཨ་ནི་མ་རྟོགས་པ་མ་མཁྱེན་པ་ཡང་ན་ཐུགས་སྣང་མ་གནང་བ་སོ་སོ་སོའི་རང་འདོད་ནང་བཞིན་བྱས་ནས་ཡང་བཞེངས་པའི་རིགས་དེ་འདྲས་ཕལ་ཆེར་མེད་འགྲོ་བསམ་བསམ་གྱི་དོགས་པ་སྐྱེ་ཡག་གི་རིགས་དེ་འདྲས་ཡོང་གི་ཡོད་རེད། འོ་དེ་འདྲས་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་པཎ་གྲུབ་17གྱི་དབུ་ཞྭ་ལ་ཡ་ད་ལྟ་པཎ་ཞྭ་ལ་ཡ་ཨ་ནི་ཞྭ་སྣ་རིང་ཐུང་གི་དབང་གིས་ཨ་ནི་པཎ་རིང་དང་པཎ་ཐུང་བྱས་ཨ་ནི་ཞྭ་ཐབས་རིང་ཐུང་གཉིས་ཡོད་པའི་ནང་ལོགས་ནས་ཨ་ནི་ད་ལྟ་པཎ་ཞྭ་སྣ་རིང་ཞྭ་ལག་རིང་པོ་ཡོད་པ་དེས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ན་པཎྜི་ཏ་ཆེ་ཆུང་གཉིས་ཡོད་པའི་ནང་ལོགས་ནས་པཎ་ཆེན་པཎྜི་ཏ་ཆེན་པོའི་དེའི་གོ་གནས་མཚོན་གྱི་ཡོད་རེད། དེ་ནས་ཞྭ་སྣ་ཆུང་བ། ཞྭ་སྣ་ཐུང་བ་དེ་ཨ་ནི་པཎྜི་ཏ་ཆུང་བ་ཡིན་པ་པཎ་ཆུང་ཡིན་པ་དེ་མཚོན་གྱི་ཡོད་རེད། ད་པཎ་ཆེན་དང་པཎ་ཆུང་གི་དབྱེ་བ་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་ཨ་ནི་སོ་སོ་སྐྲ་རྩའི་ནང་དོན་བྱས་བྱས་རིག་གནས་ཆེ་བ་ལྔ་ལ་ཡང་མཁས་པ་ཆགས་སོང་ན་ཨ་ནི་པཎ་ཆེན། པཎ་ཆེན་ཡིན་པའི་མཚོན་དོན་ལ་ཡང་ཞྭ་སྣ་རིང་པོ་བཞེས་པ། དེ་ནང་བཞིན་གྱི་རིག་གནས་ཆེ་བ་ལྔའི་ནང་གསེས་སྒྲ་རིག་པ། སྒྲ་རིག་པའི་ནང་གསེས་ཀྱི་ཨ་ནི་ང་ཚོ་སྙན་ངག་མངོན་བརྗོད་སྡེབ་སྦྱོར་ཟློས་གར་སྐར་རྩིས་བྱས་བྱས་རིག་གནས་ཆུང་བ་ལྔ་ལ་མཁས་པ་ཆགས་སོང་ན་པཎྜི་ཏ་ཆུང་ངུ་པཎ་ཆུང་། པཎ་ཆུང་གི་ཡིན་པའི་མཚོན་དོན་ལ་ཡང་ཨ་ནི་ཞྭ་སྣ་ཐུང་ངུ་ཡིན་པ། འོ་དེ་འདྲས་ཀྱི་མཚོན་དོན་ཡོད་པ་དེ་གསུང་གི་ཡོད་རེད། ད་ཡོངས་གྲགས་ང་ཚོས་དཔེ་མཚོན་གྱི་གསུང་ཚུལ་རབ་གཅིག་དེ་ཨ་ནི་རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་ཆེན་པོ་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་གིས་བཞེས་པའི་པཎ་ཞྭ་དེ་པཎ་ཞྭ་སྣ་རིང་དང་། ཨ་ནི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་བཞེས་པའི་དབུ་ཞྭ་དེ་པཎ་ཞྭ་སྣ་ཐུང་ཡིན་པ་དེ་འདྲ་ཅིག་གསུང་གི་ཡོད་རེད། འོ་ལགས་སོ། ད་འདི་ལ་ད་ཅི་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་པཎ་ཞྭ་སྣ་རིང་དང་སྣ་ཐུང་གི་མཆོད་པའི་དཔེ་མཚོན་གྱི་དེ་ནས་སྐུ་པར་གཉིས་ཕུལ་བཞག་ཡོད། ད་འདི་ནས་ནང་གསེས་གསུམ་པ། ང་ཚོ་པཎ་ཞྭ་ནི་བཞེས་པའི་སྲོལ་ག་རེ་ཡོད་རེད། པཎ་ཞྭའི་གོ་ཐོབ་ག་རེ་མཚོན་གྱི་ཡོད་རེད། ག་འདྲ་པཎ་ཞྭའི་མཚོན་དོན་ག་རེ་ཟེར། འོ་ད་དེའི་སྐོར་དེ་གཤམ་ལ་ངོ་སྤྲོད་ཞུ་ཡ་བྱས། ད་དེ་ཡང་ང་ཚོ་བཅུ་ཕྲག་རིག་པ་ལ་མཁས་པའི་པཎྜི་ཏ་དེ་ཚོ་ལ་ཡང་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་པཎ་རིང་ཡང་ན་པཎ་ཞྭ་ཞྭ་ཐབས་རིང་བ་སྐུ་པར་དང་པོ་དེའི་མཚོན་དོན་དེའི་བྱས། ད་ང་ཚོ་ཡོངས་གྲགས་པཎ་གྲུབ་17གྱི་སྐུ་པར་ལ་བརྩིས་པ་ཡིན་ན་དང་པོ་དེ་ལ་སྐུ་པར་ཕུལ་ཡོད། ད་ང་ཚོ་འོག་ཏུ་ཚོ་བོད་པའི་མཁས་པས་བཞེས་པའི་ང་ཚོ་པཎ་ཞྭ་རིགས་དེ་རེད། ད་དེ་ནས་གནས་ལྔ་རིག་པ་མཁས་པ་དག་ལ་ཡང་ད་ལྟ་ང་ཚོ་རིག་གནས་ཆུང་བ་ལྔ་དེ་ཚོ་ལ་ཡང་མཁས་པ་དེ་ཚོ་ལ་ཡང་པཎ་ཐུང་ཟེར་བྱས་པཎ་ཞྭ་ཞྭ་སྣ་ཐུང་བ་དེ་རེད། དེ་འདྲ་ཡིན་དུས་ད་གང་ལྟར་ཞྭ་ཐབས་ཅུང་ཟད་ཐུང་བ་དེ་པཎྜི་ཏ་ཆུང་ངུ་ཡིན་པ་དེའི་མཚོན་དོན་དང་བཞེད་སྲོལ་ཡོད་རེད། ད་གང་ལྟར་ཐུན་མོང་མ་ཡིན་པའི་ང་ཚོ་སྡེ་སྣོད་རབ་འབྱམས་ལ་དབང་བསྒྱུར་བའི་ཆོས་ཀྱི་རྒྱལ་པོ་ཨ་ནི་ཅོད་པན་འཛིན་པའི་རྟགས་ལ་ཡང་པཎ་ཞྭ་སྣ་རིང་བསྣམས་སུ་ཡོད་པ་དང་། ཨ་ནི་པཎ་ཞྭ་དེ་ཚོའི་ཨ་ནི་རྩེ་མོ་དེ་ཚོ་ཡང་ཨ་ནི་རྩེ་མོ་མཐོ་པོ་ཡིན་པ། རྩེ་མོ་རྣོ་པོ་ཡིན་པ་དེ་ཤེས་ཀྱི་ཡོད་རེད། ད་ལྟ་གང་གི་པཎ་གྲུབ་17གྱི་མཉམ་དུ་བཞུགས་པའི་སྐུ་པར་ཅིག་ཕུལ་ཡོད། འོ་ད་དེ་ཚོའི་ནང་གི་མཁན་ཆེན་ཞི་བ་འཚོ་མ་གཏོགས་གཞན་དག་ཕལ་ཆེར་པཎྜི་ཏ་གཞན་དག་དེ་ཚོའི་དབུ་ཞྭ་དེ་ཚོ་ཚང་མ་ལོ་ཨ་ནི་རྩེ་མོ་མཐོ་པོ་རྩེ་མོ་རྣོ་པོ་ཡིན་པ་འདི་བཞེངས་ཡོད་རེད། འོ་ད་དེས་ག་རེ་མཚོན་གྱི་ཡོད་རེད་ཟེར་བ་ན་ལྟ་བའི་ཡང་རྩེ་ཨ་ནི་དབུ་མ་མཚོན་པའམ་ཡང་ན་ཤེས་རབ་ཀྱི་སྟོབས་ཀྱིས་ཨ་ནི་ལོག་རྟོག་འབྱིན་པའི་མཚོན་བྱེད་དེ་རྩེ་མོ་ཏོག་ཙམ་ཅུང་ཟད་རྣོ་བཞེངས་སྲོལ་ཡོད་པ་འདི་གཅིག་རེད། ད་ཞྭ་ལག་རིང་ཐུང་གཉིས་ཡོད་པའི་ནང་ནས་ཞྭ་ལག་གཉིས་པོ་དེས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ཡིན་ན་གང་ལྟར་ཞྭ་ལག་རིང་བ་ཡིན་ནའི་རེད། ཞྭ་ལག་ཐུང་བ་ཡིན་ནའི་རེད། འོ་ད་ཞྭ་ལག་གཉིས་དེས་ཨ་ནི་བདེན་པ་གཉིས་མཚོན་ཡ། ཨ་ནི་དེའི་ནང་ལོགས་ནས་ད་བདེན་པ་གཉིས་ནང་ལོགས་ནས་ལྷག་པར་དུ་ད་གང་ལ་ཡང་མི་གནས་པའི་ཨ་ནི་སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་ཀྱི་མཚོན་བྱེད་ལ་ཡང་ཨ་ནི་དབུ་ཞྭའི་ལྟོ་བ་བྱིན་གྱིས་སྦོམ་པ་ཟེར་བྱས་དབུ་ཞྭའི་དབྱིབས་ཀྱིས་བྱས། ཇི་ལྟར་མདོ་དང་སྔགས་ཀྱི་ཆོས་ཚུལ་གཉིས་དེ་ཚོ་ཡང་གཞན་ལ་ཡང་ལེགས་པར་འདོམས་ནུས་པའི་མཚོན་བྱེད་ཀྱི་ཆེད་དུ་ཨ་ནི་ཅོད་པན་གཉིས་མར་ནང་མར་འཕྱང་བ། དེ་ནང་བཞིན་གྱི་ད་ང་ཚོ་སྡེ་སྣོད་གསུམ་གྱི་ནང་ནས་ཨ་ནི་འདུལ་བའི་བསྟན་པ་ལ་གཙོ་བོར་ཡང་ད་སྟོན་པ་དང་དེ་ནང་བཞིན་གྱི་གཞན་དོན་ལ་ཡང་ཨ་ནི་ཆོས་འཆད་པ་ལ་ད་ངལ་བ་མི་མངའ་བ་མཚོན་བྱེད་ཀྱི་ཆེད་དུ་ཨ་ནི་རི་མོ་གཅིག་གིས་བརྒྱན་པ། དེ་ནང་བཞིན་གྱི་ད་འདུལ་བ་དང་མདོ་སྡེ་གཙོ་བོར་སྟོན་པ་དང་གཞན་དོན་ལ་ཡང་ཨ་ནི་ཆོས་འཆད་པ་ལ་མི་ངལ་བའི་མཚོན་བྱེད་ལ་ཡང་ཨ་ནི་རི་མོ་གཉིས་ཀྱིས་བརྒྱན་པ་ཟེར་བྱས། ད་ང་ཚོ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྐྱེས་ཆེན་གཅིག་ལྡན། སྐྱེས་ཆེན་གཉིས་ལྡན། སྐྱེས་ཆེན་གསུམ་ལྡན་ཟེར། འོ་ད་སྐྱེས་ཆེན་སོ་སོའི་མང་ཉུང་གིས་ག་རེ་ག་རེ་མཚོན་གྱི་ཡོད་མེད་དེ། དེ་ནས་བརྒྱན་པ་བྱས། དེ་ནང་བཞིན་གྱི་ད་མདོ་སྡེ་དང་ད་འདུལ་བ་མདོ་སྡེ་མ་མོ་འཛིན་པ། འོ་ད་དེ་ཚོ་གཞན་དོན་ལ་ཡང་ད་འཆད་རྩོད་རྩོམ་གསུམ་གང་ལ་ཡང་ད་ངལ་དུབ་མི་མངའ་བ་མཚོན་བྱེད་ཆེད་དུ་རི་མོ་གསུམ་གྱིས་བརྒྱན་པ། འོ་ད་དེ་འདྲ་གི་ཨ་ནི་མཚོན་དོན་ཧ་ཅང་གི་རྒྱ་ཆེ་ལ་གཏིང་ཟབ་པོ་ཡོད་པ་དེ་འདྲའི་གསུང་གི་ཡོད་རེད། མདོར་བསྡུས་པ་ཡིན་ན་ང་ཚོ་སྐྱེས་ཆེན་ཐིག་སེར་པོ་གཅིག་ཡོད་པ་དེ་སྡེ་སྣོད་གཅིག་ལ་མཁས་པ་ཡིན་པ། གཉིས་ཡོད་པ་དེ་སྡེ་སྣོད་གཉིས་ལ་མཁས་པ་ཡིན་པ་དང་། གསུམ་ཡོད་པ་དེ་ད་སྡེ་སྣོད་གསུམ་ཆར་ལ་མཁས་པ་ཡིན་པ། འོ་ད་དེའི་མཚོན་དོན་བྱས་རྗེས་པཎ་གྲུབ་17གྱི་ད་མང་ཆེ་ལ་ཡང་ཨ་ནི་སྐྱེས་ཆེན་གསུམ་ཡོད་པ་དེ་རེད། ད་འགའ་ཤས་ལ་སྐྱེས་ཆེན་གཅིག་མེད་པ་དེ་འདྲ་ཡོད་རེད། བྱས་ཙང་འགའ་ཤས་ཡང་ང་ཚོ་ལྷ་བྲིས་པ་ཚོས་སོ་སོ་ཚོའི་རང་འདོད་ནང་བཞིན་བཞེངས་པ་མིན་འགྲོ་བསམ་ཡག་གི་དོགས་པ་ཟ་ཡག་གི་གནས་ཚུལ་ཡོད་རེད་ཟེར་ཡག་དེ་འདི་རེད། དེ་ནང་བཞིན་གྱི་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པའི་དབང་དུ་བཏང་པ་ཡིན་ན། ད་ལྟ་གཉན་མགོན་སྤྲུལ་སྐུ་གསུང་རབ་པ་མདོ་སྔགས་ཆོས་ཀྱི་རྒྱ་མཚོས་མཛད་པའི་ཨ་ནི་མཁན་ཆེན་བོ་དྷི་ས་ཏྭ་ལ་བརྟེན་པའི་བླ་མའི་རྣལ་འབྱོར་ཐུབ་བསྟན་ཉིན་བྱེད་འདྲེན་པའི་རྒྱང་རིང་ནང་ལོགས་ལ་འདི་གསུངས་ཡོད་རེད། ལྟེ་བ་དེ་ལ། དབུ་ལ་སྡེ་སྣོད་གསུམ་མཛོད་པཎ་ཞྭ་དང་། སྐུ་ལ་ངུར་སྨྲིག་ཆོས་གོས་རྣམ་གསུམ་གསོལ་ཞེས། འོ་ད་གསུངས་པ་ནང་བཞིན་ད་ཐུབ་བསྟན་འདི་རེད། མདོ་སྔགས་ད་ལྟ་ག་རེ་ཟ། གཉན་མགོན་སྤྲུལ་སྐུའི་ད་ལྟ་མཁན་ཆེན་ཞི་འཚོའི་བླ་མའི་རྣལ་འབྱོར་འདི་གཉན་མགོན་སྤྲུལ་སྐུ་གསུང་རབ་པའི་གསུང་འབུམ་པོད་གཉིས་པ་གསེར་ཁྲི་མི་རིགས་དཔེ་སྐྲུན་ཁང་ནས་2006ལོ་ལ་པར་སྐྲུན་བྱས་པའི་དེབ་གཟུགས་ཀྱི་ཤོག་གྲངས་ ཨ་ནི་378ནང་ལ་གསལ་བ་ནང་བཞིན་བྱས་གང་ལྟར་ལོགས་སུ་ཨ་ནི་ཞྭ་རིགས་དམར་པོ་གསུམ་གྱིས་བརྒྱན་པ་དེ་ཚོ་སྡེ་སྣོད་གསུམ་ལ་ཡང་ནང་བྱན་ཆུད་པའི་མཚོན་དོན། མདོར་བསྡུས་པ་ཡིན་ན་སྐད་ཅིག་གསུམ་དེ་ཨ་ནི་འདུལ་བའི་སྡེ་སྣོད་མངོན་པའི་སྡེ་སྣོད་མདོ་སྡེའི་སྡེ་སྣོད་འདི་གསུམ་ཆར་ལ་ཡང་མཁས་པ་ཡིན་པའི་མཚོན་དོན། ཞྭ་སྣ་རིང་ཐུང་གཉིས་ཡོད་པའི་ནང་ནས་ཞྭ་སྣ་ཐུང་བ་དེ་ཨ་ནི་ང་རྒྱལ་གྱི་གཉེན་པོ་ཡིན་པ། འོ་ད་འདི་འདྲའི་གི་ཡང་དམིགས་བསལ་གྱི་མཚོན་གྱི་ཡོད་པ་གཅིག་ད་གིན་ང་ཚོ་ཞྭ་སྣ་ཐུང་བ་དེ་དཔལ་འབྱོར་ཡིན་པ་མཚོན་དོན་གསུངས་པ་ནང་བཞིན་ཡང་ཞྭ་སྣ་ཐུང་བ་དེ་ང་རྒྱལ་གྱི་གཉེན་པོ་ཡིན་པ། འོ་ད་འདིའི་གསུང་སྟངས་གཅིག་ད་དབུ་ཞྭ་འདི་ང་ཚོ་པཎ་གྲུབ་17གྱི་ནང་ནས་པཎ་གྲུབ་ཐ་མ་མདང་དགོང་ང་ཚོ་ངོ་སྤྲོད་བྱས་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་ཕེབས་པའི་སྐབས་ལ་ད་ལྟ་ཐོག་མར་བཞེས་པ་མ་གཏོགས། ཨ་ནི་དེའི་སྔོན་ལ་ཡང་ཐོག་མར་བོད་ལ་ཡང་ཨ་ནི་དར་བ་ཅིག་མ་རེད་ཅེས་དེ་འདྲའི་གསུང་གི་ཡོད་རེད། དེ་ནང་བཞིན་གྱི་ད་རི་བོ་དགེ་ལྡན་པའི་ང་ཚོ་ཅོད་པན་ཞྭ་སེར་ཟེར་ཡ་དེ་ད་རྗེ་བདག་ཉིད་ཆེན་པོས་བཞེས་པ་དེ་སྤྱི་ཡོངས་ང་ཚོ་པཎ་ཞྭ་རེད། ཡིན་པ་ཡིན་ནའི་ད་ལྟ་པཎ་ཞྭ་ཡིན་པ་ཡིན་ནའི་ད་པཎ་ཞྭ་རྗེ་བདག་ཉིད་ཆེན་པོས་བཞེས་པའི་པཎ་ཞྭའི་ཁུངས་འདི་ང་ཚོ་བོད་རང་ནས་བྱུང་བའི་འབྱུང་ཁུངས་རེད་མ་གཏོགས་ཡང་རྒྱ་གར་འཕགས་པའི་ཡུལ་ནས་བྱུང་བའི་པཎ་གྲུབ་ཀྱི་ཁུངས་འདི་མ་རེད། ད་མིང་འདི་པཎ་ཞྭ་ཡིན་པ་གཅིག་པ་དང་ང་ཚོ་ཞྭ་སྣ་རིང་ཐུང་དབང་གིས་ད་ཅི་གོང་ལ་ཨ་ནི་རྗེ་བདག་ཉིད་ཆེན་པོ་མཆོག་དང་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་སྐུ་པར་ཕུལ་བ་དེ་ཕུལ་བ་རེད། འདི་སྤྱི་ཡོངས་ཀྱི་མཚོན་དོན་ཙམ་ཅིག་རེད། བོད་ཀྱི་ཡིན་པ་ཡིན་ན་ང་ཚོ་ད་བོད་པའི་བླ་མ་ཚོས་བཞེས་པའི་པཎ་ཞྭ་མང་ཆེ་ཅིག་ད་ཅི་གོང་ལ་ཞུས་པ་ནང་བཞིན་ཁུངས་འདི་བོད་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་རྗེ་བདག་ཉིད་ཆེན་པོས་བཞེས་པའི་པཎ་ཞྭ་སེར་པོ་འདི་ཁུངས་བོད་གངས་ཅན་གྱི་ལྗོངས་རང་ཡིན་པ་དེ་ནང་བཞིན་གྱི་ད་ལྟ་བླ་ཆེན་ཨ་ནི་དཔོན་སློབ་ད་ལྟ་བློ་མེ་ལ་སོགས་པ་ཁོང་རྣམ་པ་ཚོས་ད་མདོ་འཛིན་པ་བརྒྱུད་ནས་མར་ཐོག་མར་དར་བ་དེའི་སྐོར་གསུང་གི་ཡོད་རེད། ད་དེའི་སྐོར་དེ་གཤམ་ལ་མར་མཇུག་ལ་ཁོ་སྡེ་ཚན་ལོགས་ཀ་ཅིག་བཏོན་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱས། འོ་དེ་ལ་ཡ་སྐུ་པར་ཅིག་ཕུལ་ཡོད། ད་ཅི་གོང་ལ་ང་ཚོ་ད་ལྟ་པཎ་ཞྭ་ལ་ཡ་སྐེ་ཆིངས་ད་ཐིག་གཅིག་གཉིས་གསུམ་ཡོད་པ་དེ་སྡེ་སྣོད་གསུམ་སོ་སོ་སོ་མཁས་པ་ཡིན་པའི་མཚོན་དོན་རེད་གསུངས་པ་ནང་བཞིན་ཡང་དེའི་མཐའ་གཅིག་ཏུ་ངེས་པ་གང་ཡང་ཡོད་ས་མ་རེད། ད་ལྟ་བསྟན་འགྱུར་དཔེ་བསྡུར་མའི་རྒྱུད་པོད་མ་ཐེ་བ་འདྲ་དགུ་པ་དེའི་ཤོག་གྲངས་བཞི་པ་ནང་ལ་གསལ་བའི་ད་ལྟ་དབུ་བླའི་ཨ་ནི་པཎྜི་ཏ་སྐལ་ལྡན་གྲགས་པས་ད་ལྟ་བཞེས་པའི་དབུ་ཞྭ་འདི་ལ་ཡང་སྐེ་ཆིངས་ལྔ་ལྡན་བཞེས་ཡོད་རེད། རྣམ་པ་ཚོ་སྐུ་པར་ཅིག་ཕུལ་ཡོད། འདི་ལ་གཟིགས་པ་ཡིན་ན་དེའི་ཐོག་ནས་ཡང་ཁྱད་པར་མེད་པའམ་ཡང་ན་ལྷ་རིས་པ་ཚོས་ཐུགས་སྣང་མ་གནང་བའི་ཐོག་ནས་ཨ་ནི་མཚོན་དོན་ལ་དགོངས་པ་མ་བཞེས་པའི་ཐོག་ནས་བཞེས་པ་ཅིག་ཡིན་སྲིད་པ་རེད། ལགས་སོ། ད་དེ་ནས་ང་ཚོ་ནང་གསེས་ཀྱི་ག་ས་པའི་རྩ་བའི་ས་བཅད་གཉིས་པ་ཁ་པ། དེ་ལས་རྒྱ་གར་པཎ་ཆེན་དག་གི་པཎ་ཞྭའི་བྱུང་འཕེལ་ཟེར་གི། འོ་ད་དེའི་ངོ་སྤྲོད་བྱས་རྗེས་ད་གོང་ལ་ངོ་སྤྲོད་ཞུ་ཡ་དེ་པཎ་ཞྭའི་གོ་དོན་ག་རེ་ཡིན་མིན། པཎ་ཞྭ་ལ་དབྱེ་བ་ག་རེ་ཡོད་མེད། མཚོན་དོན་ག་རེ་ཡིན་མིན་ལ་སོགས་པ་དེའི་སྐོར་དེ་ཞུས་ཟིན་པ་རེད། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ད་ལྟ་ང་ཚོ་དངོས་གཞི་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་དབུ་ཞྭ་དང་འབྲེལ་བ་ཡོད་པ། འོ་ད་དེ་ཚོའི་སྐོར་དེ་སྤྱི་ཡོངས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་ཐེངས་མ་མང་པོ་ཕེབས་ཡོད་རེད། ང་ཚོ་པཎ་གྲུབ་17དེ་ཚོ་ལ་ཡང་དབུ་ཞྭ་རྒྱ་གར་འཕགས་པའི་ཡུལ་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཞུགས་པའི་སྐབས་ལ་ཨ་ནི་དབུ་ཞྭ་དེ་འདྲ་བཞེས་པའི་སྲོལ་ཡོད་དམ་མེད། ཨ་ནི་ང་ཚོ་ཡང་བོད་པའི་ལྷ་བྲིས་པས་དེ་འདྲའི་གི་བཞེངས་ནས་ཨ་ནི་གཞི་ནས་ཕར་དར་སྤེལ་བྱུང་བ་ཡིན་མིན་དེ་ཚོ་ལ་ཡང་ཨ་ནི་ཉམས་ཞིབ་བྱེད་དགོས་ཡ་གལ་ཆེན་པོ་ཡིན་པའི་ལམ་སྟོན་བཀའ་སློབ་ཕེབས་པ་ནང་བཞིན་བྱས། ད་དེ་ནི་མར་ཉམས་ཞིབ་བྱས་པའི་ཁུལ་རེད། དེ་ནང་བཞིན་གྱི་ད་ཉམས་ཞིབ་བྱས་པ་ཡིན་ཙང་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ད་ལྟ་རྣམ་ཐར་དང་འཕྲོས་ནས་མར་ངོ་སྤྲོད་ཞུ་ཡ་གཅིག་དེ་ཆགས་བསྡད་ཡོད། འོ་དེ་འདྲ་ཡིན་དུས་ད་མདོར་བསྡུས་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་གྱི་ད་རྒྱན་དྲུག་མཆོག་གཉིས་པཎ་གྲུབ་17གྱིས་བཞེས་པའི་དབུ་ཞྭ་དེ་ཚོའི་ཨ་ནི་བྱུང་རབས་ག་འདྲ་བྱུང་ཡོད་རེད། འཕེལ་རིམ་ག་འདྲ་འཕེལ་ཡོད་རེད། ད་དེའི་སྐོར་དེ་གཤམ་མར་ངོ་སྤྲོད་ཞུ་གི་ཡིན། ལགས་སོ། ད་གཉིས་པ་ད་ལྟ་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་པཎ་ཆེན་རྣམ་པ་ཚོས་བཞེས་པའི་པཎ་ཞྭའི་བྱུང་འཕེལ་ངོ་སྤྲོད་ཞུ་ཡ་ལ་ཡ་ཨ་ནི་སྡེ་ཚན་ནང་གསེས་དབྱེ་བ་གསུམ་ལ་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུ་གི་ཡིན། ད་ནང་གསེས་དང་པོ་དེ་ཐོག་མར་རྒྱ་གར་འཕགས་པའི་ཡུལ་གྱི་སློབ་དཔོན་ཆོས་བཤེས་ཀྱི་སྐུ་དུས་ལ་ཡ་ཨ་ནི་ཐོག་མར་དར་བའི་དར་ཚུལ་སྐོར་དེ་གོང་ལ་ཡིག་ཐོག་ལ་དཀར་ཆག་ཕུལ་བ་ནང་བཞིན་སྐོར་ངོ་སྤྲོད་ཞུ་ཡ་བྱས། ད་དེ་ཡང་པཎ་གྲུབ་17གྱིས་བཞེས་པའི་དབུ་ཞྭ་དེ་ཐོག་མར་དར་འཕེལ་བྱུང་སྟངས་སྐོར་དེ་རྒྱ་གར་འཕགས་པའི་ཡུལ་གྱི་ད་རྒྱན་དྲུག་མཆོག་གཉིས་དང་པཎ་གྲུབ་17ལ་སོགས་པ། འོ་ད་ཁོང་རྣམ་པ་ཚོ་རྒྱ་གར་འཕགས་པའི་ཡུལ་ལ་སྐུ་འཚོ་ཞིང་བཞུགས་པའི་སྐུ་དུས་ལ་ཡང་ཨ་ནི་པཎ་ཞྭ་མནབས་སྲོལ་ཡོད་མེད། དེ་ནང་བཞིན་གྱི་ད་ལྟ་པཎ་གྲུབ་17གྱིས་བཞེས་པའི་དབུ་ཞྭ་དེ་ང་ཚོ་སྤྱི་ལོའི་དུས་རབས་ཡང་ན་སྤྱི་ལོ་དུས་ཚོད་ག་འདྲའི་ཅིག་ལ་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་དར་སྲོལ་བྱུང་ཡོད་མེད། འོ་ད་དེ་ཚོའི་སྐོར་ང་ཚོ་ད་དེ་ཚོ་ག་འདྲ་བྱུང་བ་རེད་ཟེར་ལབ་པ་ཡིན་ན། ཐོག་མར་ང་ཚོ་པཎ་ཞྭའི་རྩེ་མོ་ད་བཟོ་དབྱིབས་མ་འདྲ་བའི་དབང་གིས་དེ་ཚོའི་མཚོན་དོན་ལ་ཆ་བཞག་པ་ཡིན་ན་ཤེས་རབ་ཀྱི་སྟོབས་ཀྱིས་ད་ལྟ་འཇོམས་པའི་ལོག་རྟོག་འཇོམས་པའི་མཚོན་བྱེད་ལ་ཡང་ཨ་ནི་རྩེ་མོ་ཅུང་ཟད་རྣོ་བའི་པཎ་ཞྭ་རེད། འོ་དེ་ནང་བཞིན་ཞྭ་ལ་ཡང་མི་གོས་པའི་ཨ་ནི་ཁེངས་སེམས་ཀྱི་ང་རྒྱལ་མེད་པའི་མཚོན་བྱེད་ལ་ཡང་ཨ་ནི་པཎྜི་ཏའི་ཞྭ་ང་རྒྱལ་མེད་པ་བྱས་བྱས་ཏེ་རྩེ་མོ་ཅུང་ཟད་ཟླུམ་པོ་ཡིན་པ། ཟླུམ་ཟླུམ་ཡང་ན་རིལ་རིལ། ད་ལྟ་གོང་ལ་སྐུ་པར་ཐོག་མར་ཕུལ་བའི་ནང་ལོགས་ནས་མཁན་ཆེན་ཞི་བ་འཚོའི་དབུ་ཞྭ་རེད། དེ་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འོ་ད་ཁོང་རྣམ་པ་གཉིས་ཀྱིས་བཞེས་པའི་པཎ་ཞྭ་དེ་པཎ་ཞྭ་རྩེ་མོ་ཟླུམ་པོ། འོ་དེའི་གཉིས་ཀྱི་རྩེ་མོ་རྣོ་པོ་དང་ཟླུམ་པོ་གཉིས་ཡོད་རེད། ད་རྩེ་མོ་རྣོ་པོ་དེ་ཤེས་རབ་ཀྱི་སྟོབས་ཀྱིས་ལོག་རྟོག་འཇོམས་པའི་མཚོན་བྱེད་དང་། ཨ་ནི་ཟླུམ་པོ་དེ་གཞན་ལ་མི་གུས་པའི་ཡང་ན་ཁེངས་སེམས་ཀྱི་ང་རྒྱལ་མེད་པའི་མཚོན་བྱེད་ཟེར་བྱས། འོ་དབུ་ཞྭ་ཟླུམ་པོ་ཅན་ཁག་གཉིས་ཡོད་རེད། ད་དེ་ནང་བཞིན་གྱི་ད་ལྟ་ ཕྱོགས་གཞན་དག་གཅིག་འདི་ད་ལྟ་པཎ་ཞྭའི་ཞྭ་ལག་རིང་ཐུང་གི་ཁྱད་པར་གཉིས་ཡོད་རེད། ཞྭ་ལག་རིང་བ་གཅིག་དང་ཐུང་བ་གཅིག་གིས་ད་ལྟ་པཎ་ཆེན་དང་པཎ་ཆུང་གི་མཚོན་དོན་ཡིན་མིན་འདི་གསུང་གི་ཡོད། དེ་ནང་བཞིན་གྱི་སྐེ་ཕྱི་ཡོད་མེད་ཀྱི་རིགས་གཉིས་ཡོད་རེད། སྐེ་ཕྱི་ཡོད་པ་ལ་ཆ་བཞག་པ་ནི་སྐེ་ཕྱི་གཅིག་ནས་གསུམ་བར་ལ་ཡོད་རེད། ཡོད་པ་དེ་རེད། དེ་ནང་བཞིན་གྱི་སྐལ་ལྡན་གྲགས་པས་བཞེས་པའི་དབུ་ཞྭ་འདི་ནང་ལ་ཡང་ག་ཚོད་རེད། ང་ཚོ་སྐེ་ཕྱི་ལྔ་ཡོད་པ་དེ་འདྲ་ཡོང་གི་འདུག་བ། དེ་ཚོའི་པཎ་ཞྭ་དེ་ཚོའི་ཐོག་མའི་བྱུང་རིམ་ག་དུས་བྱུང་བ་རེད། རྒྱ་གར་འཕགས་པའི་ཡུལ་ལ་ག་དུས་དར་རེད་ཟེར་ལབ་པ་ཡིན་ན། དེའི་སྐོར་ལ་ཡང་ད་ལྟ་སུམ་པ་མཁན་པོ་ཡེ་ཤེས་དཔལ་འབྱོར་གྱིས་མཛད་པའི་སུམ་པ་ཆོས་འབྱུང་དཔག་བསམ་ལྗོན་བཟང་ནང་ལ་དེ་འདྲ་ཅིག་འཁོད་ཤག་ད་སུམ་པ་མཁན་པོ་ཡེ་ཤེས་དཔལ་འབྱོར་མཆོག་དེ་1714ལོ་ལ་སྐུ་འཁྲུངས་ནས་1788ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་སུམ་པ་ཆོས་འབྱུང་འདི་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་92ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས། འོ་ད་སུམ་པ་ཆོས་འབྱུང་གི་ནང་ལོགས་ལ་ཨ་ནི་སྐབས་དེ་དུས་ད་ལྟ་ཐོ་དཀར་ཟེར་གྱི་ལུང་པ་དེ་ལ་ཨ་ནི་ང་ཚོ་ནང་པའི་ད་ལྟ་གྲུབ་མཐའ་སྨྲ་བ་བཞིའི་ནང་ལོགས་ནས་བྱེ་བྲག་སྨྲ་བའི་ཨ་ནི་འདུལ་བ་འཛིན་པ་མདོ་འཛིན་ཨ་ནི་རྒྱ་གར་གྱི་ད་སློབ་དཔོན་དྷརྨ་མི་ཏྲ། དྷརྨ་མི་ཏྲ་ཟེར་དུས་ད་ཆོས་ཀྱི་བཤེས་གཉེན་ད་ལྟ་འབྲི་ཆུ་དོན་གསལ་རྩོམ་པ་པོ་དེ་མ་རེད། དྷརྨ་མི་ཏྲ་ཟེར་བྱུང་བ་རེད། ཨ་ནི་ཁོང་གི་སྐུ་དུས་ལ་ད་ལྟ་བང་ག་ལའི་ཨ་ནི་ཙ་ཏྲི་དཀར་པོའི་གྲོང་ཁྱེར། ད་བང་ག་ལ་ཟེར་དུས་དེང་སང་བྱས་པ་ཡིན་ན་ང་ཚོ་དེ་ཆགས་དེར་བང་ལ་དེཤ། ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་མཁན་ཆེན་ཞི་བ་འཚོ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྣམ་པ་གཉིས་ཀྱི་འཁྲུངས་ཡུལ་ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ་ཟེར་གྱི་ད་ལྟ་ནང་གསེས་ཀྱི་ཙ་ཏྲི་དཀར་པོའི་ཟེར་དེའི་གྲོང་ཁྱེར་གྱི་ནང་ལོགས་ལ་ད་ལྟ་པཎྜི་ཏ་ཨ་ནི་པི་ཧ་ར་ཟེར་གྱི་གཙུག་ལག་ཁང་ནང་ལོགས་ལ་ད་ལྟ་ཕྱི་རོལ་མུ་སྟེགས་པའི་ཨ་ནི་ཚུར་རྩོད་པ་རྩོད་མཁན་གྱི་འགོ་བ་ཅིག་བྱུང་བ་རེད། གཙུག་ལག་ཁང་འདི་ལ་ཡང་ཕྱི་རོལ་མུ་སྟེགས་པའི་རྩོད་པ་རྩོད་མཁན་བྱུང་བའི་སྐབས་ལ། ཨ་ནི་སྐབས་དེ་དུས་རྨོ་རྒན་གོག་ཅིག་གིས་ག་སུ་རེད། ད་ཁ་ལ་ཉན་ནས་ཨ་ནི་ང་ཚོ་ཚེར་མ་ལྟ་བུའི་ད་ཚེར་མ་གི་དབྱིབས་ཅན་ཟེར་ན་མི་འདུག་དེང་སང་ང་ཚོ་པཎྜི་ཏ་17གྱི་ད་ལྟ་དབུ་ཞྭ་ཞེས་པ་རྩེ་ཧ་ཅང་རྣོ་པོ་ཡིན་པ་ཞིག་ཨ་ནི་གྱོན་བྱས་དབུ་ཞྭ་ཨ་ནི་ཕྱི་རོལ་པ་དེ་དང་རྩོད་པ་རྩོད་པ་ཡིན་ན། ཨ་ནི་ཕྱི་རོལ་པ་དེ་ལས་ད་རྩོད་པ་ལས་རྣམ་པར་རྒྱལ་བ་གྱུར་གྱི་རེད་ཅེས། འོ་དེ་འདྲས་ཀྱི་ད་རྒན་མོས་ཅིག་ལུང་བསྟན་སུ་གསུངས་རྗེས། ཨ་ནི་སྐབས་དེ་དུས་ཕྱི་རོལ་མུ་སྟེགས་པའི་རྩོད་པ་རྩོད་པའི་སྐབས་ལ་ག་དེ་རྒྱལ་ཡ་ལ་ཆེད་དུ་ཨ་ནི་པཎ་ཞྭ་ད་ལྟ་རྩེ་རིང་པོ་དེ་འདྲས་ཅིག་བཟོས་ནས་བཞེས་ནས། དེ་ནས་བྱས་པ་ཅིག་གིས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་པཎྜི་ཏ་རྣམ་པ་ཚོས་པཎ་ཞྭ་བཞེས་ཡ་དེ་དར་རེད་ཅེས་གསལ་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱིས་མཛད་པའི་རྒྱལ་རབས་དང་འབྲེལ་བའི་རྒྱ་བོད་ཆོས་འབྱུང་དགོས་འདོད་ཀུན་འབྱུང་གི་ནང་ལོགས་ལ་བལྟས་པ་ཡིན་ན། ད་ཅོ་ནེ་གྲགས་པ་བཤད་སྒྲུབ་མཆོག་དེ་1675ལོ་ལ་སྐུ་འཁྲུངས་ནས་1748ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་རྒྱལ་རབས་དང་འབྲེལ་བའི་རྒྱ་བོད་ཆོས་འབྱུང་དགོས་འདོད་ཀུན་འབྱུང་གི་ཁུངས་འདི་ད་ལྟ་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་གསུང་འབུམ་པོད་12པ། ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2009ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་172ཀྱི་ནང་ལ་ཡང་དེ་དང་གཅིག་པ་དེ་གསལ་ཡོད་རེད། གང་ཡིན་ཟེར་ན་དེའི་སྐབས་ལ་སློབ་དཔོན་ཆོས་ཀྱི་བཤེས་གཉེན་ཟེར། ད་སློབ་དཔོན་ཆོས་ཀྱི་བཤེས་གཉེན་ཟེར་དེ་རེད། རི་ཅར་ཀེ་ལ་དྷརྨ་མི་ཏྲ་ཟེར་དེ་ཁོང་བྱོན། ཁོང་ད་ལྟ་འདུལ་བ་རྒྱ་ཆེར་འགྲེལ་བརྩམས་མཁན་དེ་རེད་གསུངས་ཤག་སྐབས་དེ་དུས་ཨ་ནི་མུ་སྟེགས་ཀྱི་འགོ་བ་ཨ་ནི་ཧ་ཅང་མང་པོ་ཅིག་བྱུང་ནས། ཨ་ནི་ནང་པ་དེ་ཚོ་ད་ཕྱི་རོལ་མུ་སྟེགས་པ་དེ་གས་ཕར་ད་རྩོད་པའི་ལུང་དང་རིགས་པའི་ཐོག་ནས་རྩོད་པའི་ཚར་བཅད་དགོས་ཀྱི་ཡོད་པ་ཡིན་ཙང་། དེ་ཚོ་ལ་ཡང་ཨ་ནི་ཚར་བཅད་ཐུབ་མ་ཐུབ་ཀྱི་ཐོག་ནས་ཏོག་ཙམ་ཐུགས་འཚབ་དེ་འདྲའི་ཐོག་ནས་སེམས་ཁྲལ་བྱེད་དགོས་ཡ་གི་གནས་ཚུལ་བྱུང་བ་རེད། འདི་འདྲའི་གི་ད་ཐུགས་འཚབ་གནང་པའི་སྐབས་ལ་ཨ་ནི་རྒན་མོ་གཅིག་གིས་ཨ་ནི་ད་ལྟ་དབུ་ཞྭ་རྩེ་རིང་པོ་རྩེ་མོ་རྣོ་པོ་རིང་པོ་ཅིག་གྱོན་བྱས་ཕྱི་རོལ་མུ་སྟེགས་པ་དེ་ཚོ་ལ་རྩོད་པ་རྩོད་པ་ཡིན་ན་ཨ་ནི་རྩོད་པ་ལས་རྣམ་པར་རྒྱལ་གྱི་རེད་ཅེས་གསུངས་པའི་ལུང་བསྟན་བྱུང་བ་ནང་བཞིན་བྱས། དེ་ནས་བྱས་པ་ཅིག་གིས་ཨ་ནི་པཎྜི་ཏ་དེ་ཚོས་ད་ལྟ་པཎ་ཞྭ་ཨ་ནི་རྩེ་རིང་པོ་ཡོད་པ་དེ་གྱོན་ཡག་གི་སྲོལ་དེ་དར་བ་རེད། ཨ་ནི་རྒྱལ་པོ་གོ་ས་ལ་ཟེར་ཡ་དེས་ད་ལྟ་ལྷ་མོ་ཙུནྡ་ཟེར་ཡ་དེའི་གྲུབ་པ་ཐོབ་བྱས། ཨ་ནི་གཙུག་ལག་ཁང་བཞེངས་བྱས་དགེ་འདུན་དགེ་སྡེ་ལ་སོགས་པ་དེ་འདྲས་ཧ་ཅང་མང་པོ་བཙུགས་ཡ་དང་ཨ་ནི་མཆོད་པ་རྒྱ་ཆེན་པོ་བྱས་པ་རེད། སྐབས་དེ་དུས་ཀྱི་དུས་ལ་ཡང་ཨ་ནི་སློབ་དཔོན་ཤཱཀྱ་འོད་ཨ་ནི་བྱོན་བྱས་ཁ་ཆེའི་ཡུལ་ལ་ཡང་ཨ་ནི་བསྟན་པ་དང་འགྲོ་བའི་དོན་ཧ་ཅང་གི་རྒྱ་ཆེན་པོ་མཛད་ཡ། དེ་ནང་བཞིན་གྱི་འདུལ་བ་སུམ་བརྒྱ་པ་ལ་སོགས་པ་དེ་འདྲས་ཀྱི་བསྟན་བཅོས་བརྩམས། ཨ་ནི་སྐབས་དེ་དུས་ད་ལྟ་ཁ་ཆེའི་ཡུལ། ཁ་ཆེའི་ཡུལ་ཟེར་དུས་ད་དེང་སང་རྒྱ་གར་དང་པ་ཀི་སི་ཐན་ས་མཚམས་ཡོད་པའི་ཇམ་མུ་དང་ཀ་ཤི་མིར་ས་མཚམས་འདི་འཁེལ་ཡོད་རེད། ས་ཆ་དེ་ཁ་ཆེའི་ཡུལ་ཟེར་ཏེ། འོ་དེ་ལ་ཡང་ཨ་ནི་ང་ཚོ་ནང་པའི་ད་ལྟ་པཎྜི་ཏ་ཆེན་པོ་དཱ་ན་ཤི་ལ། འོ་དཱ་ན་ཤི་ལ་ཆེན་པོ་ལ་སོགས་པ་ང་ཚོ་ནང་པའི་འདུལ་བ་འཛིན་པ་མཁན་པོ་ལ་སོགས་པ་དེ་འདྲས་མང་པོ་བྱོན་པ་རེད་གསུངས་པ་ནང་བཞིན། ད་ག་ད་མདོར་བསྡུས་པ་ཡིན་ན་ད་ལྟའི་པཎ་ཞྭ་དེ་གོང་གི་ཆོས་འབྱུང་གཉིས་ཀ་ནང་ལོགས་ལ་སློབ་དཔོན་ཆོས་ཀྱི་བཤེས་གཉེན་དང་དེ་ནང་བཞིན་གྱི་དཱ་ན་ཤི་ལ་དང་སློབ་དཔོན་ཤཱཀྱ་འོད་རྣམ་པ་གསུམ་སྐུ་དུས་མཉམ་པ། ཨ་ནི་སྐབས་དེ་དུས་ཐོག་མར་སློབ་དཔོན་ཆོས་བཤེས་ཀྱི་དྷརྨ་མི་ཏྲ་ཁོང་གིས་མུ་སྟེགས་པ་དང་རྩོད་པ་རྩོད་པའི་སྐབས་ལ་ཨ་ནི་པཎ་ཞྭ་བཞེས་པ་ནས་བྱས་པ་ཅིག་གིས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་པཎྜི་ཏ་རྣམ་པ་ཚོས་ཨ་ནི་པཎ་ཞྭ་དེ་བཞེས་པའི་ལམ་སྲོལ་བྱུང་བ་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ སློབ་དཔོན་ཆོས་ཀྱི་བཤེས་གཉེན་དེ་དུས་ཚོད་ག་དུས་བྱུང་བ་རེད་ཟེར་བ་ཡིན་ན། སློབ་དཔོན་ཤཱཀྱ་འོད་དང་དྷ་ན་ཤཱི་ལ་ལ་སོགས་པ་དེ་ཚོའི་སྐུ་དུས་མཉམ་པ་ཡིན་པ་ཡིན་ཙང་། སློབ་དཔོན་ཤཱཀྱ་འོད་དེ་སྤྱི་ལོའི་དུས་རབས་བརྒྱད་པའི་ནང་ལོགས་ལ་བྱོན་པ་གསུང་སྲོལ་ཡོད་པ་ཡོད་རེད། དེ་ཡིན་པ་ཡིན་ཙང་དེ་ལ་བལྟས་པ་ཡིན་ན་པཎ་ཞྭ་དེ་སྤྱི་ལོའི་དུས་རབས་བརྒྱད་པ། འོ་ད་དེ་འདྲའི་ཅིག་གི་སྐབས་ལ་ཨ་ནི་ཐོག་མར་དར་བྱས་པཎྜི་ཏ་རྣམ་པ་ཚོས་ཨ་ནི་པཎ་ཞྭ་དེ་འདྲའི་ཞིག་བཞེས་སྲོལ་བྱུང་བ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ད་ལྟ་རྒྱ་གར་པཎ་ཆེན་རྣམས་ཀྱི་རྣམ་ཐར་ངོ་མཚར་པདྨའི་འཛུམ་ཞལ་གསར་པ་ཟེར་ཡ་དེའི་ནང་ལ། ད་ངོ་མཚར་པདྨའི་འཛུམ་ཞལ་གསར་པའི་ཁུངས་དེའི་ད་ལྟ་དེ་རེད། རྒྱ་གར་པཎ་ཆེན་རྣམས་ཀྱི་རྣམ་ཐར་བོད་ཀྱི་དཔེ་མཛོད་ཁང་ནས་བདུན་ཅུ་དོན་གསུམ་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་553གྱི་ནང་ལ། དུས་རབས་འདིའི་འཕགས་པ་རྣམ་གྲོལ་སྡེ། འཕགས་པ་གྲོལ་སྡེའི་ཨ་ནི་སློབ་མའི་ཚོགས་དེ་ཚོ་སྤྱི་ལོའི་བརྒྱ་ཕྲག་ལྔ་པའི་སྨད་ཙམ་ལ་བྱོན་པར་ཡིན་ས་རེད། ཨ་ནི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་བལྟས་པ་ཡིན་ན་ནི། ད་ལྟ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་སློབ་མ་ཡིན་པ་གསུངས་པ་ནང་བཞིན་བྱས་པ་ཡིན་ན་སྤྱི་ལོའི་བརྒྱ་ཕྲག་དགུ་པའི་ནང་ལ་བྱོན་པ་ཅིག་རེད་འདུག་ཅེས། འོ་དེ་འདི་གསུངས་བྱས། གང་ལྟར་ཡིན་པ་ཡིན་ནའི་སློབ་དཔོན་སྔ་མ་གཉིས་དེ་སྤྱི་ལོའི་དུས་རབས་12པའི་ནང་ལ་བྱོན་ཚུལ་ཡིག་ཆ་འགའ་ཤས་ནང་ལ་གསལ་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ད་ལྟའི་སློབ་དཔོན་འདི་གསུམ་པོ་དེ་དུས་ཚོད་གཅིག་ལ་འཁེལ་གྱི་ཡོད་མ་རེད། དུས་མི་མཉམ་པ་ཆགས་ཀྱི་ཡོད་པ་ཡིན་ཙང་། ཡང་དེ་ང་ཚོས་དཔྱད་པ་བྱེད་དགོས་པའི་གནད་གཅིག་དེ་རེད། འོ་ལགས་སོ། ད་དང་པོ་དེ་སློབ་དཔོན་ཆོས་བཤེས་སྐབས་ལ་ཐོག་མར་དར་ནས་བསྒྱུར་སྲོལ་བྱུང་བའི་སྐོར་དེ་ཞུས་ཟིན་པ་བྱས། ད་ནང་གསེས་སྡེ་ཚན་གཉིས་པ་གཤམ་ལ་ངོ་སྤྲོད་ཞུ་ཡ་དེ། ཕྱི་ལོའི་དུས་རབས་བརྒྱད་པ། ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་རྒྱལ་38པ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་མཁན་ཆེན་ཞི་བ་འཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནས་བོད་གངས་ཅན་གྱི་ལྗོངས་ལ་གདན་དྲངས། བོད་ཀྱི་དགོན་སྡེ་ཐོག་མ་བསམ་ཡས་གཙུག་ལག་ཁང་བཞེངས། དགེ་འདུན་གྱི་ཐོག་མ་ཨ་ནི་སད་མི་སྡེ་རབ་ཏུ་བྱུང་བ་རེད། འོ་ད་དེ་འདྲ་ཡིན་དུས་གང་ལྟར་མཁན་ཆེན་ཞི་བ་འཚོའི་སྐུ་དུས་ལ་ཡང་ཨ་ནི་ད་ལྟའི་པཎ་ཞྭ་དེ་བཞེས་སྲོལ་བྱུང་བ་རེད་ཅེས་གསུངས་སྲོལ་ཡོད་རེད། འོ་ད་དེའི་སྐོར་དེ་གཤམ་ལ་ངོ་སྤྲོད་ཞུ་གི་ཡིན། ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། པཎ་ཞྭ་དེ་ཡང་གང་ལྟར་མཁན་ཆེན་ཞི་བ་འཚོའི་སྐུ་དུས་ལ་བྱུང་བ་དེ། ད་ལྟ་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་པའི་སྐབས་ལ་ཨ་ནི་བོད་གངས་ཅན་གྱི་ལྗོངས་འདི་ས་བབ་མཐོ། ཨ་ནི་གནམ་གཤིས་ཧ་ཅང་གི་གྲང་མོ་ཡིན་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་ག་ཟེར་རེད། མཁན་ཆེན་ཞི་བ་འཚོའི་སྐུ་རགས་ཀྱི་ད་ང་ཚོ་སྐེ་རགས་ཀྱི་རྩེ་གཉིས་དེ་བཅད་ནས་ཨ་ནི་མཉམ་དུ་སྦྱར་བྱས། ད་གནམ་གཤིས་གྲང་མོ་ཡོད་པ་ཡིན་ཙང་ཨ་ནི་དབུ་ལ་བཞེས་པ་ནས་བཟུང་བ་ཞིག་གི་བོད་ལ་ཡང་ཨ་ནི་པཎ་ཞྭ་དར་སྲོལ་བྱུང་བ་རེད། དེ་འདྲ་ཅིག་གསུང་སྲོལ་ཅིག་ཡོད་རེད། འོ་དེ་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་ད་ལྟ་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་བཀའ་ཁྲིད། ད་དད་གསུམ་གསལ་བྱེད་ཀྱི་བཀའ་ཁྲིད་དེ་རྣམ་རྒྱལ་གྲྭ་ཚང་ནས་2016ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་252གྱི་ནང་ལོགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་བཀའ་གནང་ཡོད་རེད་ཟེར་ལབ་པ་ཡིན་ན། མདོར་བསྡུས་པ་ཡིན་ན་ཨ་ནི་པཎ་གྲུབ་17གྱི་གཞུང་ཧ་ཅང་མང་པོ་ཅིག་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ལ་ཚུར་བསྒྱུར་ཡོད་རེད། དེའི་ཐོག་ནས་ཨ་ནི་སློབ་སྦྱོང་སྤྲོད་རྒྱུ་ཡོད་པ་འདི་ཕལ་ཆེར་བོད་གངས་ཅན་གྱི་ལྗོངས་ལ་མ་གཏོགས་གཞན་ལ་མེད་པ་ལྟ་བུ་ཞིག་རེད་ཤག་དེ་འདྲ་ཡིན་དུས་རྒྱན་དྲུག་མཆོག་གཉིས་དང་པཎ་གྲུབ་17གྱི་སྐུ་ཐང་ཨ་ནི་དྲན་ཤེས་གནང་བའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ལ་ཡང་ཨ་ནི་གཙུག་ཏོར་དང་སྦྲུལ་གྱི་གདེངས་ཀ་ཡོད་པ་ཡིན་ཙང་ཨ་ནི་དབུ་ཞྭ་སྒྲོན་སྲོལ་མེད་པ་མ་གཏོགས། དེ་མ་ཡིན་པའི་པཎ་གྲུབ་ཚང་མ་ལོགས་ལ་ཨ་ནི་དབུ་སྐྲ་ག་ཟེར་རེད། དབུ་ཞྭ་པཎ་ཞྭ་དམར་པོ་རེ་རེ་སྒྲོན་སྲོལ་ཡོད་རེད། དེ་ད་ལྟ་པཎ་གྲུབ་དེ་ཚོ་ལ་ཡང་ཨ་ནི་དཔལ་ནཱ་ལེནྡྲའི་པཎ་གྲུབ་17དེ་ཚོ་ནཱ་ལེནྡྲ་ལ་བཞུགས་པའི་སྐབས་ལ་དབུ་ཞྭ་དེ་འདྲ་བཞེས་སྲོལ་ཕལ་ཆེར་ཨེ་ཡོད་སྙམ་གྱི་འདུག་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་ས་བབ་མཐོ་པོ་ཡིན་པ། གནམ་གཤིས་གྲང་མོ་ཡོད་པ་ཡིན་ཙང་ཨ་ནི་ང་ཚོ་བོད་པའི་སྤྱི་ཡོངས་ཀྱི་བོད་མི་དེ་ཚོ་ཞྭ་མོ་གོན་ཡ་ལ་ཡང་དགའ་པོ་ཡོད་རེད། འོ་དེ་འདྲ་ཡིན་དུས་བོད་མི་རང་ཉིད་ཨ་ནི་ཞྭ་མོ་གྱོན་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་པཎ་གྲུབ་17དེ་ཚོ་ལ་ཨ་ནི་དབུ་ཞྭ་སྒྲོན་པ་ཅིག་མེད་འགྲོ། ཡང་ན་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ། དེ་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱས་བྱས་པཎ་གྲུབ་17ནང་ནས་གསུམ་པོ་དེ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཕེབས་བཞུགས་གནང་བའི་སྐབས་ལ་བོད་ལ་གནམ་གཤིས་གྲང་ངར་ཆེ་བ་ཡིན་པ་ཡིན་ཙང་ཨ་ནི་དབུ་ཞྭ་བཞེས་པ་དང་། དེ་ལ་བརྟེན་ནས་དུས་ཕྱིས་སུ་ང་ཚོ་རིམ་པ་བྱས་ནས་རྒྱ་གར་ཨ་ནི་འཕགས་པའི་ཡུལ་གྱི་ཚ་བའི་ཡུལ་གྱི་ད་དཔལ་ནཱ་ལེནྡྲའི་པཎ་གྲུབ་17། ཡང་ན་པཎ་གྲུབ་མཁས་དབང་གཞན་དག་ཚོ་ལ་ཨ་ནི་དབུ་ཞྭ་དམར་པོ་རེ་ཨ་ནི་སྒྲོན་པ་ཟེར་ནས་མི་འདུག་ཡང་ན་བཞེངས་པའི་བཞེངས་སྲོལ་འདི་འདྲ་ཅིག་བྱུང་བ་མེད་འགྲོ་སྙམ་གྱི་འདུག་ཅེས་དེ་གཅིག་གསུངས་བྱས། དེ་ནང་བཞིན་གྱི་ད་ལྟ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་ཐོག་ལ་ཡང་ད་ལྟ་སྦྲུལ་གྱི་གདེངས་ཀ་ཡོད་པ་ཨ་ནི་ག་རེ་རེད། དེ་བཀའ་འདྲི་ཅིག་གནང་ཤག་ག་ད་ཀླུ་ཡུལ་ནས་ཨ་ནི་ད་ལྟ་ཡུམ་གྱི་མདོ་གདན་དྲངས་པའི་སྐོར་ནམ་རྒྱུན་གསུང་སྲོལ་ཡོད་རེད། དེ་ཡིན་དུས་སློབ་དཔོན་འཕགས་པ་ཐོགས་མེད་དང་སོགས་པ་དེ་ཚོའི་པཎ་གྲུབ་གཞན་དག་དེ་ཚོའི་ད་ལྟ་དབུ་ཞྭ་སྒྲོན་སྲོལ་ཡོད་རེད། ཡིན་པ་ཡིན་ན་མགོན་པོ་ཀླུ་སྒྲུབ་ལ་ད་ལྟ་སྦྲུལ་གྱི་གདེངས་ཀ་ཡོད་པ་མ་གཏོགས་དེ་མ་ཡིན་པའི་ད་ལྟ་དབུ་ཞྭ་བཞེས་ཡོད་མ་རེད། སྦྲུལ་གྱི་གདེངས་ཀ་དེ་ག་རེ་རེད་ཟེར་བྱས་བཀའ་འདྲི་གནང་བའི་སྐབས་ལ་ད་ལྟ་མགོན་པོ་ཀླུ་སྒྲུབ་ལྷོ་ཕྱོགས་དཔལ་གྱི་རི་ལ་སོགས་པ་དེ་ཚོ་ལ་བཞུགས་པའི་སྐབས་ལ་ཨ་ནི་དུག་སྦྲང་ཧ་ཅང་གི་མང་པོ་ཡོད་རེད། དེ་ལ་བརྟེན་ནས་ཨ་ནི་དུག་སྦྲང་འགོག་བྱེད་ཀྱི་ཆེད་དུ་སྦྲུལ་གྱི་གདེངས་ཀ་བྱུང་བ་རེད་ཅེས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་སྐུ་ཚེ་དང་བཅས་ནས་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད། ག་ད་མདོར་བསྡུས་པ་ཡིན་ན་ང་རང་ཚོའི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་སྐུ་བརྙན་བྲིས་སྲོལ་ག་འདྲ་ཅིག་ཡོད་པ་ཡིན་ན། ད་ང་ཚོ་བྲིས་འབུར་ག་རེ་ཅིག་བཞེངས་ཀྱི་ཡོད་པ་ཡིན་ནའི་ཁྱད་པར་ཡོད་མ་རེད། གང་ལྟར་ཁོང་གི་གསུང་དེ་ཚོ་ལས་ད་གང་ལྟར་སྦྲུལ་གྱི་གདེངས་ཀ་དང་དབུ་ཞྭ་བཞེས་སྲོལ་ཡོད་པ་དེ་འདྲ་ག་རེ་ཡིན་ཁྱད་པར་གང་ཡང་ཡོད་མ་རེད། མདོར་བསྡུས་ག་ཡིན་ནའི་ག་རེ་ག་ནས་ཆད་རེད་ཟེར་ལབ་པ་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་དང་ཨ་ནི་ཁོང་པཎ་གྲུབ་17གྱི་གསུང་དེ་ཚོ་ལ་བལྟས་པ་ཡིན་ན་ཧ་ལས་དགོས་ཡ་ཅིག་རེད་འདུག། ཨ་ནི་གཞན་ཡང་ད་ལྟ་བོད་གངས་ཅན་གྱི་ལྗོངས་འདི་ང་ཚོ་ས་བབ་མཐོ་པོ་ཡིན་པ། གནམ་གཤིས་གྲང་ངར་ཆེ་པོ་ཡོད་པ་ཡིན་ཙང་། ཨ་ནི་མཁན་ཆེན་ཞི་བ་འཚོ་བོད་དུ་ཕེབས་པའི་སྐབས་ལ་ད་ལྟ་སྐུ་བསིལ་ནས་ཨ་ནི་གདིང་བ་ཏི་ཙི་གྱོན་བྱས། ཨ་ནི་སྐུ་སྟོད་ལ་བཞེས་པ་ནས་བྱས་པ་བཅས་ཀྱི་བཞེས་ནས་གང་ལྟར་བཞུགས་དགོས་བྱུང་བ་རེད། དེ་ལ་བརྟེན་ནས་ད་ལྟ་ང་རང་ཚོས་ཨ་ནི་རབ་ཏུ་བྱུང་བ་དགེ་འདུན་པ་རྣམ་པ་ཚོས་བཞེས་པའི་ཨ་ནི་ང་ཚོ་སྟོད་འགག་ཟེར་དེ་ཐོག་མ་དེ་ནས་བྱུང་བ་རེད་ཟེར་གསུང་སྲོལ་ཡོད་རེད། ཡིན་པས་ནི་དེ་བདེན་པ་ཡིན་དང་མིན་ཤེས་ཀྱི་མེད། གང་ལྟར་རྒྱ་གར་འཕགས་པའི་ཡུལ་གྱི་དགེ་སློང་དེ་ཚོ་ལ་ཨ་ནི་སྟོད་འགག་ཡོད་མ་རེད། དེ་ནང་བཞིན་གྱི་འདུལ་བའི་གཞུང་ལ་ཆ་བཞག་པ་ཡིན་ན་སྟོད་འགག་སྐོར་ག་གེ་གསལ་མི་འདུག་ཅེས། འོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དེ་འདྲ་ཞིག་གནང་ཤག་འོ་ད་འདི་ད་ལྟ་ང་ཚོ་པཎ་ཞྭ་དང་འབྲེལ་བ་ཡོད་པ་གཅིག་དེ་རེད། མཁན་ཆེན་ཞི་བ་འཚོས་བཞེས་ཡོད་དམ་མེད། དེའི་སྐབས་ལ་བྱུང་དང་མ་བྱུང་སྐོར་དེ། དེ་ནས་ནང་གསེས་སྡེ་ཚན་གསུམ་པ་འདི་ལ་ཁོང་ཡིག་ཐོག་ཕུལ་བ་ནང་བཞིན་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐུ་དུས་ལ་ཡང་བྱུང་བར་འདོད་ཚུལ་ཟེར་ཡ་དེ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐབས་ལ་ད་ལྟ་པཎ་ཞྭ་དེ་བྱུང་བའི་སྐོར་དེ་ཚོ་ད་ལྟ་ཇོ་བོ་རྗེའི་རྣམ་ཐར་དང་འབྲེལ་བ་དེ་ཚོའི་ནང་ལ་གསལ་ཡོད་རེད། ཡིན་པ་ཡིན་ན་ཇོ་བོ་རྗེའི་ད་ལྟ་དབུ་ཞྭ་དེ་དང་མཁན་ཆེན་ཞི་བ་འཚོའི་དབུ་ཞྭ་དེ་པཎ་གྲུབ་གཞན་དག་དང་ཏོག་ཙམ་མ་འདྲ། རྩེ་ཟླུམ་པོ་ཡིན་པ། ད་རྩེ་མོ་རྣོན་པོ་མ་ཡིན་པ་རྩེ་མོ་ཟླུམ་པོ་ཡིན་པ་དེ་རིགས་གཉིས་པ་དེ་ཆགས་བསྡད་ཡོད་རེད། ད་དེ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐུ་དུས་ལ་བྱུང་བའི་སྐོར་གྱི་ལོ་རྒྱུས་ཞུ་ཡ་ལ་ཡ། ཨ་ནི་ཐོག་མར་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལྷ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དེ་རེད། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ལྷ་བླ་མ་བརྒྱུད་པའི་རྣམ་ཐར་ཟེར་ཡ་དེ་2007ལོ་ལ་ཐེ་ཝན་ནས་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་315ནས་བྱས་པ་ཅིག་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་འདི་གསལ་ཡོད་རེད། རྣམ་ཐར་དེའི་ནང་ལོགས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་ད་ལྟ་པཎ་ཞྭ་བཞེས་པའི་སྐོར་ལ་ག་རེ་གསལ་ཡོད་རེད་ཟེར་ལབ་པ་ཡིན་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགུང་ལོ་61ལ་ཨ་ནི་ཕེབས་པའི་སྐབས་ལ་ཨ་ནི་ལི་ཡུལ། ད་ལི་ཡུལ་ཟེར་དུས་ང་ཚོ་ཤིན་ཅང་ཟེར་ཡ་དེ་རེད། ད་ང་ཚོ་སྡེ་ཚན་གཤམ་ལ་ངོ་སྤྲོད་ཞུ་ཡ་གཅིག་འདི་ད་ལྟ་ལི་ཡུལ་གྱི་སྐོར་དེ་ངོ་སྤྲོད་ཞུ་ཡ་རེད། ད་དུས་ཚོད་རག་པ་ཡིན་ན་དེའི་སྐོར་དེ་དཔྱད་པ་གཅིག་ཞིབ་ཕྲ་ཅིག་བྲིས་ཡོད་རེད། འོ་ད་དེའི་སྐོར་དེ་ཞུ་ཡ་བྱས། ད་སྡེ་ཚན་གཉིས་པ་གཅིག་འདི་ད་ལྟ་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་ལོ་ཙཱ་བ་དེ་ཚོས་ཨ་ནི་སྐུ་ལས་ག་འདྲ་བསྐྱོན་ཡོད་མེད། བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཚོ་བོད་སྐད་ལ་ག་འདྲ་བསྒྱུར་ཡོད་མེད། མདོར་བསྡུས་པ་ཡིན་ན་པཎ་གྲུབ་17གྱི་གསུང་། འོ་མདོར་བསྡུས་པ་ཡིན་ན་པཎ་གྲུབ་17གྱི་གསུང་དེ་ཚོ་བོད་སྐད་ལ་བསྒྱུར་ནས་ག་འདྲ་ག་འདྲ་བསྒྱུར་ཡོད་མེད་ལ་སོགས་པ་དེའི་སྐོར་སྡེ་ཚན་གཅིག་ཞུ་ཡ་བྱས་པ་རེད། དེ་ཏོག་ཙམ་རིང་ང་ཡོད་རེད། དེ་དུས་ཚོད་རག་པ་ཡིན་ན་ཞུ་ཡ་བྱས། དུས་ཚོད་མ་རག་པ་ཡིན་ན་སྐུ་ཞབས་ཞེ་དྲག་སྐྱོན་གལ་ཆེ་གལ་ཡོད་ཀྱི་མ་རེད་བསམ་གྱི་འདུག་འོ་ད་དེ་གཉིས་དེ་གཤམ་གཤམ་ལས་དེར་ད་གང་ལྟར་དོན་དག་འཕྲོས་ས་དེ་ཨ་ནི་ལི་ཡུལ་ནས་ཡིན་ཟེར་གྱི་ག་ད་ལུང་པ་ཨ་ནི་གསུམ་མཉམ་དུ་གཤིབ་པའི་ཨ་ནི་ལུང་པ་དཀྱིལ་མ་དེའི་ཨ་ནི་དཀྱིལ་སྟོད་དེ་ལ་ཡང་ཨ་ནི་ཕོ་བྲང་ཆེན་པོ་ཞིག་འདུག་ཕོ་བྲང་དེ་ལ་ཡང་ཨ་ནི་སུ་བཞུགས་ཡོད་རེད་བྱས་རྗེས་བཀའ་འདྲི་ཞུས་པའི་སྐབས་ལ་ཨ་ནི་ཇོ་བོ་རྗེ་དི་པང་ཀ་ར་ཤྲཱི་ཛྙཱ་ན། མདོར་བསྡུས་པ་ཡིན་ན་དཔལ་མར་མེ་མཛད་ཡེ་ཤེས་བཞུགས་ཡོད་རེད་བྱས་རྗེས་གསུང་གི་འདུག་དེ་ཇོ་བོ་རྗེ་དེ་དང་ཨ་ནི་མཇལ་བ་ཅིག་བྱུང་ན་བསམ་བྱས་ཨ་ནི་གསོལ་བ་འདེབས་ཀྱིན་འདེབས་ཀྱིན་ཕྱིན་པའི་སྐབས་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་ཞལ་རས་དཀར་ལ་ཨ་ནི་སྐུ་གཟུགས་ཆེན་པོ་ཡིན་པ། ཨ་ནི་སྐུ་ལ་ཡང་ད་ལྟ་པཎ་ཞྭ་དམར་པོ་གསོལ་བ་ཅིག་པཎ་ཞྭ་དམར་པོ་བཞེས་པ་ཅིག་བཞུགས་ཤག་ཨ་ནི་ཁོང་ལ་ཡང་ཨ་ནི་ཐུགས་རྗེས་རྗེས་སུ་བཟུང་རོགས་གནང་བྱས་ཏེ་གསོལ་བ་བཏབ་པའི་སྐབས་ལ་ཨ་ནི་ཇོ་བོ་རྗེས་རྗེས་སུ་བཟུང་བྱས་ཨ་ནི་གདམས་པ་མང་པོ་སྩལ་བ་རེད་ཅེས་གསུངས་ཡོད་རེད། འོ་དེའི་ནང་ལོགས་ལ་གང་ཚོ་ག་རེ་འཁོད་ཡོད་རེད་ཟེར་བ་ཡིན་ན། ཇོ་བོ་རྗེ་སྤྱི་ཡོངས་ཀྱི་ད་སྐུ་ཡི་རྣམ་འགྱུར་དེའི་ཞལ་རས་དཀར་པོ་ཡིན་པ། ད་སྤྱི་ཡོངས་རྒྱ་གར་འཕགས་པའི་ཡུལ་གྱི་མི་མང་ཆེ་གདོང་ནག་པོ་རེ་ཞིག་རེད་བ་ཚ་བས། ཡིན་པས་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐུ་ད་ཞལ་རས་དཀར་པོ་ཡིན་པ། ཨ་ནི་སྐུ་གཟུགས་ཆེན་པོ་ཡིན་པ། ཨ་ནི་དབུ་ལ་ཡང་ད་ལྟ་པཎ་ཞྭ་དམར་པོ་གསོལ་བ་ཅིག་བཞུགས་ཤག་བྱས་བྱས། འོ་དེའི་ནང་ནས་པཎ་ཞྭ་དམར་པོ་ཇོ་བོ་རྗེས་བཞེས་པ་དེ་ཅིག་གསལ་ཡོད་རེད། ད་དེ་ནང་བཞིན་གྱི་ད་ལྟ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ཁྲི་བྱང་རྡོ་རྗེ་འཆང་གིས་ད་ལྟ་ཕྱོགས་སྒྲིག་གནང་པའི་ལམ་རིམ་རྣམ་གྲོལ་ལག་བཅངས། ད་ཁྲི་བྱང་རྡོ་རྗེ་འཆང་མཆོག་1901ལོ་ལ་སྐུ་འཁྲུངས་ནས་1981ལོ་ལ་དགོངས་པ་རྫོགས་པ་རེད། ཁྲི་བྱང་རྡོ་རྗེ་འཆང་གིས་ཕྱོགས་སྒྲིག་མཛད་པའི་ལམ་རིམ་རྣམ་གྲོལ་ལག་བཅངས། ད་དེ་གསུང་པ་པོ་དེ་ད་ལྟ་ང་ཚོ་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོའི་གསུང་། ཨ་ནི་ཡོངས་འཛིན་སྐུ་ཆུང་བ་ཁྲི་བྱང་རིན་པོ་ཆེའི་ཟིན་བྲིས་ཕྱོགས་སྒྲིག་གནང་བ་ཅིག་རེད། ད་དེའི་ཁུངས་འདི་ད་ལྟ་ལམ་རིམ་རྣམ་གྲོལ་ལག་བཅངས་འདི་ཡོངས་འཛིན་གླིང་བླ་བྲང་ནས་2012ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་33གྱི་ནང་ལོགས་ལ། ཨ་ནི་ད་ལྟ་ལམ་རིམ་དང་འབྲེལ་བ་ཡོད་པ་ཡིན་ཙང་ཨ་ནི་ཇོ་བོ་གི་རྣམ་ཐར་དེ་ལ་འདི་གསུངས་ཤག་དེ་ནས་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་པཎྜི་ཏ་ས་ཡི་སྙིང་པོ་ལ་སོགས་པ་གང་ལྟར་རིག་པའི་གནས་ལྔ་ལ་མཁས་པའི་ཨ་ནི་པཎྜི་ཏ་དང་དེ་ནང་བཞིན་གྱི་སྡེ་སྣོད་གསུམ་ལ་མཁས་པའི་དགེ་སློང་དེ་ཚོ་ཨ་ནི་ཕྱག་ལཱ་ད་ལྟ་ཞབས་འབྲིང་ཕྱག་ལཱ་དྲི་ངད་མ་ལ་གསོལ་བ། དེ་ནང་བཞིན་གྱི་ཁ་ཅིག་གུར་གུམ་གྱིས་ཨ་ནི་ལེགས་པར་ཁ་བསྒྱུར་བའི་ཆོས་གོས་རྣམ་གསུམ། ད་ང་ཚོ་ཆོས་གོས་རྣམ་པ་གསུམ་དེའི་ཚོས་དེ་ཨ་ནི་ཁ་ཅིག་གུར་གུམ་གྱིས་ཚོས་བརྒྱབ་པའི་ཚོན་མདོག་དེ་ནང་བཞིན་གྱི་ད་ང་ཚོ་སྡེ་པ་བཞིའི་ནང་ནས་ཨ་ནི་ཕལ་ཆེར་སྡེ་པས་ཨ་ནི་ལེགས་པར་བསྔགས་པ་མཛད་པར་གསོལ་བ། ཨ་ནི་ཐམས་ཅད་ཀྱང་རྟེན་འབྲེལ་གྱིས་ལྕི་བའི་ཨ་ནི་ལྕགས་ཀྱི་ལྷུང་བཟེད། ང་ཚོ་ད་མི་དགེ་སློང་གི་འཚོ་བའི་ཡོ་བྱད་13ནང་ནས་ཨ་ནི་ལྷུང་བཟེད་དང་འཁར་གསིལ་ལ་སོགས་པ་བསྣམས་ཀྱི་ཡོད་པ་ཡིན་ཙང་ཨ་ནི་ལྷུང་བཟེད་ཀྱི་རྒྱུ་ཆ་ལྕགས་ཡིན་པ། ཨ་ནི་ལྷུང་བཟེད་ཀྱི་ཆེ་ཆུང་དེ་ལྷུང་བཟེད་ཀྱི་ ཚད་དང་ལྡན་པ། ཨ་ནི་ཨི་ཁུང་དང་ལ་སོགས་པ་དེ་འདྲ་མེད་པ། གང་ལྟར་བོག་ཏི་མེད་པ་དེ་འདྲ་བསྣམས་ཡོད་རེད། དེ་ནས་ཕྱག་ལ་ཡང་ད་ལྟ་ཟངས་ཀྱི་རིལ་བ་སྤྱི་བླུགས། ཨ་ནི་རྒྱ་གར་ཡུལ་དབུས་ཀྱི་མ་ག་དྷའི་ཨ་ནི་བྲེ་གང་ཤོང་བའི་ཆེ་ཆུང་དེ་འདྲས་ཀྱི་ཤོང་བ། དེ་ནང་བཞིན་གྱི་བསྟན་པའི་བདག་པོས་རབ་ཏུ་བསྔགས་པའི་ཨ་ནི་འཁར་གསིལ་ལ་སོགས་པའི་གང་ལྟར་རྟགས་དང་མཚན་མ་ཐམས་ཅད་ལེགས་པར་ཚང་བ། ད་དགེ་སློང་གི་འཚོ་བའི་ཡོ་བྱད་13་ལ་སོགས་པ་ཆ་ཚང་ལ་འགྲེལ་བཤད་སྐྱོན་གྱི་འདུག་བ། འོ་དེ་ཚོ་ཡོད་པ། དེ་ཚོ་ཚང་མ་ལ་གང་ལྟར་ཨ་ནི་པཎྜི་ཏའི་ཞྭ་ང་རྒྱལ་མེད་པར་གསོལ་བ་ཟེར་ལབ་ཡོད་རེད། འོ་ད་གཙོ་བོ་འབྲེལ་བ་ཡོད་པ་དེ་ཨ་ནི་ཚང་མ་ལ་པཎྜི་ཏའི་ཨ་ནི་དབུ་ཞྭ་ཡིན་པ། ནཱ་རོ་ནས་དབུ་ཞྭ་དེའི་ཞྭ་ང་རྒྱལ་མེད་པ་ཟེར་ཡོང་དུས་ད་ནི་རྩེ་རྣོ་པོ་དེ་ཤེས་རབ་མཚོན་བྱེད་ཡིན་པ། ཨ་ནི་རྩེ་ཟླུམ་པོ་དེ་ང་རྒྱལ་མེད་པའི་མཚོན་དོན་ཡིན་པ་གསུངས་པ་ནང་བཞིན། འོ་ད་པཎྜི་ཏའི་ཞྭ་ང་རྒྱལ་མེད་པ་ཟེར་ཅིག་རྩེ་ཟླུམ་པོ་དེའི་མཚན་ལ་ཡང་འོ་ད་དེ་བཞེས་པའི་སྐོར་དེ་གསུངས་ཡོད་རེད། འོ་དེ་ནང་བཞིན་གྱི་ད་ཕྱག་ལ་ཡང་ད་ལྟ་རྔ་ཡབ་དཀར་པོ་རེ་རེ་བསྣམས་པ་དེ་འདྲས་ཀྱི་དགེ་སློང་ཨ་ནི་125ས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ཨ་ནི་ཚུར་ཕེབས་བསུ་ཞུས་པའི་སྐབས་ལ། ད་སེར་སྦྲེང་བསྒྲིགས་པའི་སྐབས་ལ་ཨ་ནི་དགེ་སློང་རེ་རེ་གི་བར་དུ་ཨ་ནི་ཡང་མི་གཞན་དག་རེ་རེ་ཤོང་བ་ཙམ་གྱི་ད་གཡས་དང་གཡོན་ཁ་སོ་ད་གང་དང་འོག་ལ་ཡང་མ་སྦྱར་ཨ་ནི་རྒྱང་ཆེས་མ་དྲགས་པ། ཨ་ནི་བར་མ་ཆད་པ་ལས་ཨ་ནི་རྒྱ་མཚོའི་ནང་གི་གུར་ནང་བཞིན་གྱི་དགོན་པ་གསེར་གླིང་པ་གང་ན་བཞུགས་པ་དེར་བྱོན་པ་རེད། བླ་མ་གསེར་གླིང་པ་མཇལ་ཁ་ཕེབས་པའི་སྐབས་ལ་ད་ཐོག་མར་སེར་སྦྲེང་བསྒྲིགས་པའི་སྐབས་ཀྱི་འོ་ཕེབས་པའི་རྣམ་པ་དེ་རེད། ཐམས་ཅད་ཕུན་སུམ་ཚོགས་པ་ཤ་སྟག་ཏུ་གྱུར་པའི་དཀར་ཕྱོགས་ཀྱི་ལྷ་རྣམས་དགའ་ཞིང་མགུ་ནས་མེ་ཏོག་གི་ཆར་ཕབ། གསེར་གླིང་ན་གནས་པའི་སྐྱེ་བོ་ཐམས་ཅད་བླ་མ་ཉིད་ཀྱི་མཛད་པ་ལ་ངོ་མཚར་རྨད་དུ་བྱུང་བའི་དད་པ་ཐོབ། དེ་ནས་ཇོ་བོ་རྗེས་རིན་པོ་ཆེའི་བུམ་པ་ནང་ན་དངོས་པོ་ཅི་ཡོད་ཕྱི་གསལ་ནང་གསལ་བ་ཞིག་རིན་པོ་ཆེ་གསེར་དང་དངུལ་དང་མུ་ཏིག་དང་བྱུ་རུ་དང་བཻ་ཌཱུརྱས་བཀང་སྟེ་བླ་མ་གསེར་གླིང་པ་ཆེན་པོའི་ཕྱག་ཏུ་ཕུལ། བྱང་ཆུབ་སེམས་མཆོག་གི་གདམས་ངག་བུམ་པ་གང་བྱོའི་ཚུལ་དུ་གསན་པའི་རྟེན་འབྲེལ་དེ་ནས་འགྲིག་པ་ཡིན་འདུག་ཅེས། འོ་ད་འདི་གསལ་བ་ནང་བཞིན་གང་ལྟར་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ནང་ལོགས་ནས། ཨ་ནི་དབུ་ཞྭ་པཎ་ཞྭ་དམར་པོ་གསོལ་བ་ཟེར་གསུངས་ཡོད་རེད། ལམ་རིམ་རྣམ་གྲོལ་ལག་བཅངས་ནང་ནས་པཎྜི་ཏའི་ཞྭ་ང་རྒྱལ་མེད་པ་གསོལ་བ་ཟེར་ཅེས་གང་ལྟར་འདི་གཉིས་ཨ་ནི་དོན་དག་གཅིག་པ་ཆགས་བསྡད་ཡོད་རེད། པཎྜི་ཏ་འདིའི་ད་ལྟ་ཞེས་པའི་དབུ་ཞྭ་འདི་ཡི་ད་ལྟ་པཎྜི་ཏའི་ཞྭ་ང་རྒྱལ་མེད་པ་ཟེར་ཅེས་མདོར་བསྡུས་པ་ཡིན་ན་རྩེ་ཏོག་ཙམ་ཅུང་ཟད་ཟླུམ་པོ་ཡིན་པས། འོ་ད་འདིའི་དབྱིབས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པ་ཁོང་རྣམ་པ་ཚོས་བཞེས་པ་ད་ཅི་ཐོག་སྐུ་པར་ཐོག་མར་ཕུལ་བ་དེའི་ནང་ལ་ཇོ་བོ་རྗེ་དང་མཁན་ཆེན་ཞི་བ་འཚོས་བཞེས་ཡོད་རེད། དེ་པཎྜི་ཏའི་ཞྭ་ང་རྒྱལ་མེད་པ་ཟེར་ཡ་དེ་ཆགས་བསྡད་རེད། ཡིན་པས་ནི་ད་པཎྜི་ཏའི་ཞྭ་ང་རྒྱལ་མེད་པ་ཟེར་ཡ་དེ་ཐོག་མར་དུས་ཚོད་ག་དུས་བྱས་དར་ཡོད་མེད་ལ་སོགས་པ་དེ་ཚོའི་སྐོར་དམིགས་བསལ་གྱི་ཞིབ་ཕྲ་གསལ་བ་ཟེར་ནས་མི་འདུག་ག་ད་དེའི་སྐོར་གསལ་བའི་ཡིག་ཆ་དེ་འདྲས་ད་ལྟ་ལག་ཏུ་དམིགས་བསལ་ལག་སོན་རེད་པ་གང་ཡང་མ་བྱུང་། དེ་ནང་བཞིན་གྱི་ད་ལྟ་པཎ་ཞྭ་རྩེ་མོ་ཅུང་ཟད་རྣོ་བ། དེ་ཚོའི་ནང་ནས་ད་རིམ་པ་བྱས་ནས་ཨ་ནི་འགྲེལ་བཤད་གནང་ཟེར་མི་འདུག་དེ་ནས་མར་རིམ་པ་བྱས་ནས་འགྱུར་བ་ཕྱིན་པ་ཅིག་ཨ་ནི་མེད་འགྲོ་བསམ་ས་ཅིག་ཡོད་རེད། ཡང་ན་ཐོག་མའི་འབྱུང་ཁུངས་གཞན་དག་ཅིག་ཡིན་དང་མེད་ལ་སོགས་པ་དེ་ཚོའི་ང་ཚོ་ད་ཞིབ་ཕྲའི་དཔྱད་ཞིབ་ཅིག་མ་ཐོབ་པ་ཡིན་པ་ཡིན་ཙང་ད་དཔྱད་པ་བྱེད་དགོས་ཡ་དང་། དེ་འདྲའི་གནས་ཚུལ་གཅིག་རེད། ད་གཞན་དག་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་མཛད་པའི་དེབ་ཐེར་སྔོན་པོའི་ནང་ལོགས་ལ་གསལ་བ་བཤད་བྱས་པ་ཡིན་ན། ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་དེ་1392་ལོ་ལ་སྐུ་འཁྲུངས་ནས་1481་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་དེབ་ཐེར་སྔོན་པོའི་ཁུངས་འདི་ད་ལྟ་དེབ་ཐེར་སྔོན་པོ་ལ་དེབ་སྟོད་སྨད་གཉིས་ཡོད་པའི་ནང་ནས་སྨད་ཆ་དེ་རེད། གསེར་ཁྲི་མི་རིགས་དཔེ་སྐྲུན་ཁང་ནས་885་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་312་ཀྱི་ནང་ལོགས་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དཔོན་པོ་དང་གཡོག་པོ་ལ་སོགས་པ་ཁོང་རྣམ་པ་ཚོ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ལྟ་ཨ་ནི་དཔལ་ཐང་གི་སྟོད་ལ་ཡང་ཕེབས་པའི་སྐབས་ལ། སྐབས་དེ་དུས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་བོད་ཀྱི་སྟོན་པ་དེ་ཚོས་ཨ་ནི་དབུ་ཞྭ་དང་ད་པཎ་ཞྭ་སྣེ་རིང་། དེ་ནང་བཞིན་གྱི་ན་བཟའ་བེར་ལ་སོགས་པ་དེ་འདྲས་ཀྱི་ཆོས་ཀྱི་རྟ་པ་མང་པོ་ཕེབས་བསུ་ལ་བཅར་བ་རྒྱང་རིང་པོ་ནས་གཟིགས་པ་རེད། རྒྱང་རིང་པོ་ནས་གཟིགས་པ་ཡིན་ཙང་ཨ་ནི་ཇོ་བོ་རྗེ་དཔལ་ལྡན་དེ་ཞལ་ནས་ཨུ་པ་སི་ཀ་མི་མ་ཡིན་པ་དེ་འདྲ་མང་པོ་ཞིག་ཨུ་པ་སི་ཀ་ཟེར་ཡོང་དུས་དེ་ཡིས་ང་ཚོ་དེ་རེད། ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་གསུང་གི་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་ཡ་ཨ་ནི་ད་མི་མ་ཡིན་པ་མི་མ་ཡིན་དེ་འདྲ་མང་པོ་ཞིག་ཡོང་གི་འདུག་གསུངས་རྗེས་དབུ་བཏུམས་ནས་བཞུགས་པ་རེད། དེ་འདྲས་ད་ཇོ་བོ་དབུ་བཏུམས་ནས་བཞུགས་པ་ཡིན་ཙང་ཨ་ནི་སྐབས་དེ་དུས་བོད་པའི་ང་ཚོ་སྟོན་པ། ག་ཟི་ང་ཚོ་ད་ཇོ་བོ་ཐོག་མར་སྟོད་ནས་མར་ཕེབས་པའི་སྐབས་ལ་ཕེབས་བསུ་བྱ་མཁན་ཁོང་ཚོ་རེད། ཁུ་སྟོན་བརྩོན་འགྲུས་གཡུ་སྒྲོན་ལ་སོགས་པ། ཁོང་ཚོས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཐག་ཉེ་པོ་ལ་ཕེབས་པའི་སྐབས་ལ་ཨ་ནི་མར་ཆིབས་རྟ་ལས་མར་བབས། ཨ་ནི་བེར་དང་དབུ་ཞྭ་ལ་སོགས་པ་དེ་ཚོ་མར་ཕུད། ཨ་ནི་ཆོས་གོས་སྣམ་སྦྱར་ལ་སོགས་པ་ཤ་སྟག་དང་བསྣམས་བྱས་གང་ལྟར་རབ་བྱུང་གི་ཆས་ཕྱག་བསྟར་ལུགས་ཆ་ཚང་བཞེས་བྱས་ཨ་ནི་ཕེབས་བསུ་ཞུ་བའི་སྐབས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཧ་ཅང་གི་ཐུགས་དགྱེས་པོ་བྱུང་ནས་ཨ་ནི་དགེ་འདུན་ལ་ཅི་ཕྱག་མཛད་པ་རེད། དེ་ནས་བྱས་པ་ཅིག་གིས་ཨ་ནི་བོན་སྟོན་དེ་ཚོས་མར་ཕེབས་པའི་སྐབས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དཔོན་གཡོག་ལ་སོགས་པ་རིམ་པ་བྱས་ནས་ཕེབས་པའི་སྐབས་ལ་གང་ལྟར་རྒྱང་རིང་པོ་ནས་ཕེབས་པའི་སྐབས་ལ་གང་ལྟར་དགེ་འདུན་གྱི་ཕེབས་བསུ་གནང་བ་རེད་གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན་དེའི་ནང་ལོགས་ནས་ང་ཚོ་བོད་པའི་མཁས་པ་རྣམས་བོན་སྟོན་དེ་ཚོས་ཨ་ནི་དབུ་ཞྭ་པཎ་ཞྭ་སྣེ་རིང་གནང་བ་རེད་ཟེར་ཏེ་དེའི་ནང་ལ་ཅིག་གསལ་ཡོད་རེད། འོ་དེ་ནང་བཞིན་བྱས་ནས་གང་ལྟར་མཁས་དབང་དགེ་འདུན་ཆོས་འཕེལ་གྱིས་བརྩམས་པའི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་མཁས་དབང་དགེ་འདུན་ཆོས་འཕེལ་ལགས་1903་ལོ་ལ་སྐུ་འཁྲུངས་ནས་1951་ལོ་ལ་དགོངས་པ་རྫོགས་པ་རེད་བ། ཁོང་གིས་མཛད་པའི་གཏམ་རྒྱུད་གསེར་གྱི་ཐང་མ། འདིའི་ཁུངས་འདི་ད་ལྟ་གསེར་ཁྲི་མི་རིགས་དཔེ་སྐྲུན་ཁང་ནས་2009་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་64། ཁ་ས་64་ནང་ལོགས་ལས་ཨ་ནི་དེ་དང་འབྲེལ་བ་ཡོད་པ་གཅིག་དེ་འདི་གསུངས་ཤག་ད་ལྟ་བོན་སྟོན་དེ་ཚོ་དཔལ་སྣར་ཐང་ལ་ཡང་ཨ་ནི་ཞྭ་སྣེ་རིང་དང་སེར་པོ་གྱོན་ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བསུ་བ་ བྱེད་ག་ཡོང་པའི་སྐབས་ལ་ཇོ་བོས་ཨ་ནི་བོད་པའི་འདྲེ་སླེབས་བྱུང་གསུངས་བྱས་ཨ་ནི་བཞེས་པའི་ཚུལ་གནང་བ་རེད་ཟེར། དབུ་གཏུམ་ཞུ་བའི་དེ་གསུང་གི་ཡོད་རེད། ཡིན་པས་ན་གང་ལྟར་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཕེབས་བྱས་ཨ་ནི་ང་ཚོ་བོད་པའི་སྟོན་པ་ཚོས་སྟོན་པ་ཟེར་ནས་མི་འདུག་མཁས་པ་རྣམ་པ་ཚོས། ཨ་ནི་དབུ་ཞྭ་དང་བེར་ལ་སོགས་པ་དེ་ཚོ་མར་ཕུད་རུ་བཅུག་བྱས། བཅུག་པ་རེད་གསུངས་པ་ནང་བཞིན་ཁ་དེ་ཚོའི་སྐོར་དེ་སོ་སོའི་རྣམ་ཐར་ལ་ཡང་བྲིས་ཡོད་རེད་གསུངས་བྱས། དེ་ཡིན་དུས་ཡིན་དུས་དེའི་རྗེས་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས། གང་ལྟར་བཞེད་པའི་བཞེད་ལུགས་དེ་ཚོ་ཡང་གང་ལྟར་ཞྭ་སྣེ་རིང་འདི་རྒྱ་གར་འཕགས་པའི་ཡུལ་དབུས་ལ་ཡང་ཨ་ནི་ཕལ་ཆེར་མེད་འགྲོ་བསམ་གྱི་འདུག་བཞེད་སྟངས་འདི། ཡིན་པ་ཡིན་ནའི་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་སྐུ་འཁྲུངས་སའི་ད་ལྟ་བང་ག་ལའི་ཨ་ནི་ཤར་སྤྱི་ཁྲ་གོང་ཟེར་དེ་ལ་ཡང་ཨ་ནི་བསྟན་པ་སྔ་དར་གྱི་ད་འདི་ག་ས་རྒྱུན་འདི་མར་ནུབ་བྱས་ཨ་ནི་མི་ཐོག་གཅིག་ཡས་ད་ལྟ་མ་ཕྱིན་པའི་ཨ་ནི་རྒད་པོ་དང་མི་རབས་ད་རྒན་པ་དེ་ཚོས། མི་རབས་རྒན་པ་སྤོ་རྨོ་དེ་ཚོ་འགའ་ཤས་ཀྱིས་ཨ་ནི་ང་ཚོ་བྱིས་པའི་ང་ཚོ་ལོ་ཆུང་ཆུང་བྱིས་པའི་དུས་ལ་ཡང་ཨ་ནི་དགེ་སློང་དེ་ཚོས་ད་ལྟ་པཎ་ཞྭ་དམར་པོ་ཨ་ནི་རྩེའི་དབྱིབས་ད་ལྟ་ཕུར་པའི་གཟུགས་འདྲ་བ་དེ་འདྲས་གྱོན་པ་མཐོང་མྱོང་ཟེར་བྱས་དེ་འདྲས་ཟེར་སྲོལ་ཡོད་རེད། ག་ད་གཏམ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་ཀུན་མཁྱེན་གྱིས་ཨ་ནི་ཡུལ་དེ་ག་རང་དུ་དབུ་ཞྭ་ད་ལྟ་ཚེར་མ་ལྟ་བུའི་པཎ་ཞྭ་དེ་དར་བ་གསུངས་ཡོད་རེད། དེ་ཚོ་དང་ཧ་ཅང་གི་འབྱོར་པོ་འདུག་གསུངས་ཤག་ཡང་ན་ནི་ཨ་ནི་ཁོང་རང་ལ་ཡང་ཨ་ནི་བདེན་པ་ཅིག་ཡོད་ས་རེད་བྱས་བྱས་གང་ལྟར་གཏམ་རྒྱུད་གསེར་གྱི་འདབ་མའི་ནང་ལ་དེ་འདྲ་ཅིག་གསལ་ཤག་འོ་ལགས་སོ། ད་ང་ལ་དོ་དགོང་དབུ་ཞྭའི་སྐོར་དེ་ཆ་ཚང་ཚར་གི་མ་རེད། དེར་མ་ཤོག་གྲངས་ཕལ་ཆེར་20་ཡན་བྱུང་བ་ཡོད། དོ་དགོང་དེ་བཞག་ཡང་སང་ཉིན་ནས་མར་དེའི་འཕྲོས་དེ་སྡེ་ཚན་ག་པ་ནས་མར་གསུམ་པ་ནས་མར་འོ་དེ་ངོ་སྤྲོད་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།